ད་རྣམ་པ་ཐོག་མ་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་རྒྱུ་ཡིན། 首先呢，向在座的各位说一声早上好。 ད་དེ་རིང་ཁ་སང་གི་འཕྲོས་དེ་འཆི་བ་མི་རྟག་པའི་སྐོར་དེ་མང་པོ་མཐུད་ནས་ཞུ་ཡ་ཡིན། 那接着呢，再讲述昨天的课程，接着讲述宣说有为无常。 ནམ་འཆི་ཆ་མེད་པའི་ཚུལ་གྱིས་འཆི་བ་ལ་རྒྱུ་མཚན་གསུམ་སྟེ། ཚེ་ལ་ངེས་པ་མེད་པའི་ཕྱིར་དང་། ལུས་ལ་སྙིང་པོ་མེད་པའི་ཕྱིར་དང་། འཆི་བའི་རྐྱེན་མང་བའི་ཕྱིར། ནམ་འཆི་ཆ་མེད་པར་འཆི་བ་དེ་ལ་དང་པོ་ནི། འགྲོ་བ་གཞན་ནམ་གླིང་གཞན་གྱི་མི་ཚེ་ལ་ངེས་པ་ཡོད་ཀྱང་། འོ་སྐོལ་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་དེ། ཆོས་མངོན་པ་མཛོད་ལས་ཀྱང་། འདི་ན་མ་ངེས་ཐ་མར་ནི། ལོ་རྒྱུས་དང་པོ་དཔག་ཏུ་མེད། ཅེས་གསུངས་སོ། དེ་ཡང་ཇི་ལྟར་ངེས་པ་མེད་ན་ཚོམས་ལས། ཁ་ཅིག་མངལ་དུ་འཆི་བ་ཁ་ཅིག་དེ་བཞིན་ཁ་ཅིག་བཙས་པའི་ཚེ། དེ་བཞིན་ཁ་ཅིག་གོ་བ་ཟ་ན། དེ་བཞིན་ཁ་ཅིག་ཡོངས་རྒྱུག་ན། ལ་ལ་རྒས་དང་ལ་ལ་གཞོན། ལ་ལ་དར་ལ་བབ་པའི་མི། རིམ་གྱིས་རབ་ཏུ་འགྲོ་འགྱུར་ཏེ། ཞེས་གསུངས་པ་དང་། ལུས་ལ་སྙིང་པོ་མེད་པ་ནི། ལུས་འདི་ལ་མི་གཙང་བའི་རྫས་36 མ་གཏོགས་པའི་སྙིང་པོ་སྲ་མཁྲེགས་ཅི་ཡང་མེད། ཇི་སྐད་དུ་སྤྱོད་འཇུག་ལས། ཐོག་མར་པགས་པའི་རིམ་པ་དང་། རང་གི་བློ་ཡང་ཐ་དད་ཕྱིར། ཤ་རུས་པའི་དྲ་བ་ལས། ཤེས་རབ་མཚོན་གྱིས་གུད་དུ་བྱས། རུས་པ་རྣམས་ཀྱང་ཆད་བྱས་ནས། རྐང་གི་བར་དུ་བལྟ་བྱས་ཏེ། འདི་ལ་སྙིང་པོ་ཅི་ཡོད་ཅེས། བདག་ཉིད་ཀྱིས་ནི་བལྟ་བར་གྱིས། ཞེས་གསུངས་སོ། འཆི་བའི་རྐྱེན་མང་བ་ནི། རང་གཞན་ཐམས་ཅད་འཆི་བའི་རྐྱེན་དུ་མ་གྱུར་པ་མེད་དེ། བཤེས་སྤྲིང་ལས། ཚེ་འདི་བློས་མ་བློས་མ་རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་འབྱུང་དབུགས་རྔུབ་གཉིད་ཀྱིས་ལོག་པ་ལས། སད་ཁོམ་གང་ལགས་དེ་ནི་ངོ་མཚར་ཆེ། ཞེས་གསུངས་སོ། ཅིས་ཀྱང་མི་སྟོངས་པ་འཆི་བ་ལ་ཡང་རྒྱུ་མཚན་གསུམ་སྟེ། ཟས་ནོར་གྱིས་མི་སྟོངས་པ་དང་། བཤེས་གཉེན་གྱིས་མི་སྟོངས་པ་དང་། གཉེན་བཤེས་ཀྱིས་མི་སྟོངས་པ་དང་། རང་གི་ལུས་ཀྱིས་མི་སྟོངས་པའོ། དེ་ལ་ནོར་ཟས་ཀྱིས་མི་སྟོངས་པ་ནི། ཇི་སྐད་དུ་སྤྱོད་འཇུག་ལས། རྙེད་པ་མང་པོ་ཐོབ་གྱུར་ཏེ། ཡུན་རིང་དུས་སུ་བསྡད་བྱས་ཀྱང་། ཆུ་བུས་འཕྲོག་པ་ཇི་བཞིན་དུ། སྒྲེན་མོ་ལག་པ་སྟོང་པར་འགྲུབ། ཞེས་གསུངས་སོ། དེ་ལྟར་ནོར་རྫས་ཀྱིས་འཆི་བ་ལ་མི་སྟོངས་པར་མ་ཟད་དེ། འདི་ཕྱི་གཉིས་ཀ་རུ་གནོད་པ་ཡིན་ནོ། དེ་ལ་ཚེ་འདིར་གནོད་པ་ནི་ནོར་རྫས་ཀྱི་ཕྱིར་འཐབ་རྩོད་དང་སྲུང་བྲལ་གྱི་སྡུག་བསྔལ་འགྱུར་ལ། ཕྱི་མ་དེའི་རྣམ་སྨིན་གྱིས་ངན་སོང་དུ་འགྱུར་བ་ཡིན་ནོ། དེ་ལ་གཉེན་བཤེས་ཀྱིས་མི་སྟོངས་པ་ནི། ཇི་སྐད་དུ་སྤྱོད་འཇུག་ལས། འཆི་བའི་དུས་ལ་བབ་པ་ན། བུ་རྣམས་སྐྱབས་སུ་མི་འགྱུར་ཞིང་། ཕ་ཡང་མ་ཡིན་གཉེན་འདུན་མིན། ཁྱོད་ལ་སྐྱབས་སུ་འགྱུར་བ་མེད། ཅེས་གསུངས་སོ། དེ་ལྟར་གཉེན་འདུན་གྱིས་འཆི་བ་ལ་མི་སྟོངས་པར་མ་ཟད་དེ། འདི་ཕྱི་གཉིས་ཀ་རུ་གནོད་པ་ཡིན་ནོ། དེ་ལ་ཚེ་འདི་ལ་གནོད་པ་ནི། དེ་རྣམས་ཤི་དོགས་ན་དོགས་ཕམ་གྱིས་དོགས་ནས་སྡུག་བསྔལ་ཆེ་ལ། ཕྱི་མ་དེའི་རྣམ་པར་སྨིན་པས་ངན་སོང་དུ་འགྱུར་བ་ཡིན་ནོ། རང་གི་ལུས་ཀྱིས་མི་སྟོངས་པ་ནི། ལུས་ཀྱི་ཡོན་ཏན་གྱིས་མི་སྟོངས་པ་དང་། ལུས་རང་གི་དངོས་པོས་མི་སྟོངས་པའོ། དེ་ལ་དང་པོ་ནི། དཔའ་ཞིང་ཤེད་ཆེ་ཡང་འཆི་བ་མི་ལྡོག་ཟད་ཞིང་བག་སྐྱོ་ཡང་འཆི་བ་ལས་བྲོས་པས་མི་ཐར། མཛངས་ཤིང་སྨྲ་མཁས་ཀྱང་། ཤེད་བྱང་གི་མི་ལོ་སྟེ། དཔེར་ན་ཉི་མ་རིའི་ཕག་ཏུ་འགྲོ་བ་ལ་སུས་ཀྱང་བཤོལ་འདེབས་པའམ་བཟུང་བར་མི་ནུས་པ་དང་འདྲའོ། ལུས་རང་གི་དངོས་པོས་མི་སྟོངས་པ་ནི། ཇི་སྐད་དུ་སྤྱོད་འཇུག་ལས། དཀའ་བ་མང་པོས་བསྒྲུབས་པ་ཡི། ཟས་དང་གོས་ཀྱིས་བཅངས་པའི་ལུས། ཁྱོད་དང་མི་འགྲོགས་བྱ་ཅི་ཟ། ཡང་ན་འབར་བའི་མེས་འཚིག་ཡང་ན་ཆུ་ཡི་ནང་དུ་འདྲུལ། ཡང་ན་ས་ཡི་དོང་དུ་སྦ། ཞེས་གསུངས་སོ། 何时死亡不定之理由而死，有三个理由：寿命不定的缘故，身体无实缘故，死缘众多的缘故。所以何时死亡不定而死。复次，初者，他取众生与他诸人力寿量都有恒定数位。然而我们南赡部洲的人力寿命是则不定的。居士论中云曰：此赡部洲不一定，最终时岁初无量，彼以如何不定呢？法句赞经中曰：或是在胎损，如是有出诞，如是有爬行，如是有跑动，有老或有少，有些青壮者，见此皆离世，身体无实。这个身体除了36种不清净物外，无有任何坚实之实质。如入行菩萨论曰：首当以乐观，细出表皮层，次以智慧见，此肉离身骨，复结诸骨髅，神官之于髓，当自如是究。何处见精妙？死缘众多，一切之自性无不成为死亡之缘。亲友书曰：寿命多害即无常，犹如水泡为风吹，呼吸吸气沉睡间，能得觉醒皆稀奇。何者也有？无有助益而死理由有三：财物饮食无有助益，亲友无有助益，自己的身体无有助益。其中财物饮食无有助益，如入菩萨行论曰：设得多利养，长寿享安乐，死如遭劫劫，遭盗劫，斥客空手还。如果如是财物饮食不仅于死亡无有利助益，损害于今生来世两者。其中损害今生，由于财物饮食缘故而产生震动跟属户农的痛苦，后世则是彼异熟果而堕入恶趣。其中亲友无有助益，如入行论曰：死亡降临时，子等难为顾，父及亲属非，如无有益处。如是亲友不仅对死亡无有助益，还损害今生来世二者。其中损害今生，贪忧彼等死亡，生死失败而痛苦极大，后世则是以熟悉而堕落恶趣。自己的身体无有助益，既是身体的功能无有助益，跟身体本身是无有助益。其出者虽恐恶有力而不能遮住死亡，即使是坚韧跟觉醒，也是不能逃脱死亡。聪明善言，口若悬河，也是无济于事。譬如太阳移向山的背后，任谁也不能拖延和控制一般，身体本身是无有助益的。如入菩萨论曰：多难所成办，衣食养护身，离若鸟窃食，或是猎蝉活，或于水中浮，或挨地穴中。 ཤུལ་གྱི་ཐོག་སྡུག་བསྔལ་དུ་ཆད་ལ། ཕྱི་མ་ལུས་འདི། ལན་མགྱོགས་ཀྱི་ངན་སོང་དུ་འགྱུར་བ་ཡིན་ནོ། གཞན་རྒྱུད་དང་སྦྱར་བ་ནི། གཞན་ཤི་བ་མིག་གིས་མཐོང་བ་དང་རྣ་བས་ཐོས་པ་དང་སེམས་ལ་དྲན་པ་ཀུན་ཀྱང་རང་ལ་སྦྱར་ཞིང་བསྒོམ་པའོ། དེ་ལ་གཞན་ཤི་བ་མིག་གིས་མཐོང་བ་དང་སྦྱར་ན་རང་གི་ཉེ་དུ་ལ་སོགས་པ། ལུས་ནི་སྟོབས་དང་ལྡན། བྱད་བཞིན་མདངས་དང་ལྡན། ཚོར་བ་ནི་བདེ་བ་དང་ལྡན། འཆི་བ་ཡིད་ཀྱིས་མགུ་ལ་མི་བྱེད་པ་གཅིག་དེ་རིང་ལྟ་བུ་འཆི་ནད་ཀྱིས་བཏབ་ནས་ལུས་ཀྱི་སྟོབས་ཤོར་ནས་ཙོག་པུ་ཡང་མི་ནུས། བྱད་ཀྱི་བཀྲག་ཤོར་ཏེ། བྱད་ཀྱི་བཀྲག་ཤོར་ཏེ། འོམ་བུ་བཀྲག་མེད་དུ་སོང་། ཚོར་བ་སྡུག་བསྔལ་དེ་ན་ཚར་ཚུགས་ཐབས་མེད། ཟུག་གཟེར་ལ་ཆོག་པ་མེད། སྨན་དང་དཔྱད་ཀྱང་མ་ཟུག་ཆོ་ག་དང་རིམ་གྲོས་ཀྱང་མ་ཕན། འཆི་བ་ནི་ཤེས། བྱ་ཐབས་ནི་མེད། གཉེན་གྱི་མཐའ་མ་ནི་བསྐོར། ཟས་ཀྱི་མཐའ་མ་ནི་ཟ། གཏམ་གྱི་མཐའ་མ་ནི་མདོ་བྱས་ན། བདག་ཀྱང་འདི་ཡི་རང་བཞིན་ཅན། འདི་ཡི་ཆོས་ཅན། འདི་ཡི་མཚན་ཉིད་ཀྱི་ཆོས་ཉིད་འདི་ལས་མ་འདས་པ་ཡིན་སྙམ་དུ་བསམ། དེ་ནས་དེ་དབུགས་ཆད་ནས་དེ་རིང་ཕན་ཆད་ཇི་ལྟར་གཅེས་པ་ཁྱིམ་འདིར་མེད་དུ་མི་བཏུབ་པ་ཅིག་ཡིན་ཀྱང་། ད་རོ་དེ་ཁྱིམ་འདིར་ཞག་གཅིག་ཀྱང་བཞག་མ་འོས་པར་མར་དུ་ཁུར་ཐག་ཤར་གྱིས་བྲེས་ནས་ཁྲེས་པོ་དྲགས་ཏེ་རོ་ཁུར་གྱིས་ཁུར་ནས་ཕྱིར་འདོན་པའི་ཚེ་ལ་ལས་ནི་རོ་དེ་ལ་འཇུ་ཞིང་འཆང་བར་བྱེད། ཁ་ཅིག་ནི་ངུ་ཞིང་ཕངས་པ་ལྟར་བྱེད། ཁ་ཅིག་ནི་འབོད་ཅིང་བརྒྱལ་བ་ལྟར་བྱེད་ལ། གཞན་ཁ་ཅིག་ན་རེ། འདི་ཡི་ནི་ས་ཡིན། འདི་ནི་རྡོ་ཡིན། ཁྱོད་དེ་ལྟར་བྱས་པས་ཅོལ་ཆུང་བ་སྐད་ཟེར། རོ་དེ་ནི་ཐེམ་པ་ཐལ་གྱིས་བརྒལ་ནས། ད་ནི་རྣམ་པ་ཐམས་ཅད་དུ་ནང་དུ་མི་ལྡོག་པ་མཐོང་ཙ་ན་བདག་ཀྱང་སྔར་བཞིན་དུ་བསམ། དེ་ནས་རོ་དེ་དུར་ཁྲོད་དུ་བསྐྱལ་ནས་འབུས་གཞིག་པ་དང་ཁྱི་དང་ཅེ་སྤྱང་ལ་སོགས་པས་ཟོས་པ་དང་ཀེང་རུས་འཐོར་བ་ལ་སོགས་པ་མཐོང་ཙ་ན་བདག་ཀྱང་སྔར་བཞིན་དུ་བསམ། གཞན་འཆི་བ་རྣ་བས་ཐོས་པ་དང་སྦྱར་ན་ཆེ་གེ་མོ་ཤི་ལོ་ཟེར་བའམ། དེ་ན་ཤི་བའི་རོ་ཅིག་འདུག་ལོ་ཟེར་བ་ཐོས་ཙ་ན་བདག་ཀྱང་སྔར་བཞིན་དུ་བསམ། གཞན་ཤི་བ་བསམ་བློ་དང་དྲན་པ་ བསམ་ལ་དྲན་པ་དང་སྦྱར་ན་རང་གི་ཡུལ་དང་གྲོང་དང་ཁྱིམ་དུ་རྒན་གཞོན་རང་དང་འགྲོགས་འགྲོགས་པ་ཇི་སྙེད་ཅིག་ཤི་སྟེ་དེ་ཀུན་བསམ་ལ་རིང་པོར་མི་ཐོགས་པར་བདག་ཀྱང་སྔར་བཞིན་དུ་བསམ་མོ། དེ་ལྟར་ཡང་མདོ་ལས། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་གཏོལ་མེད་པས། སང་གི་ཚིག་ལ་མི་འབད་པར་ཕྱི་མའི་དོན་ལ་འབད་པར་རིགས། ཞེས་གསུངས་སོ། མི་རྟག་པ་བསྒོམ་པའི་ཕན་ཡོན་ནི། འདུས་བྱས་ཐམས་ཅད་མི་རྟག་པར་བསྒོམས་ན་ཚེ་འདི་ལ་མངོན་ཞེན་ལྡོག་པ་ཡིན་ནོ། གཞན་ཡང་། དད་པས་གསོལ་འདེབས་བརྩོན་འགྲུས་ཀྱི་གྲོགས་བྱེད། གྲོགས་བྱེད་ཆགས་སྡང་དང་མྱུར་དུ་བྲལ་ནས་ཆོས་མཉམ་པ་ཉིད་རྟོགས་རྐྱེན་བྱས་པ་ཡིན་ནོ། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེ་གི་འདུས་བྱས་མི་རྟག་པ་བསྟན་པའི་ལེའུ་སྟེ་བཞི་པའོ། 如是此生不仅对于死亡无有助益，还损害今生来世两者。其中损害今生是此身体不能如任痛、热、寒、饥、渴、担忧、被殴打、杀生、绑办、剥夺而痛苦极大。后世则是以身业依业而堕入恶趣，且和他相续时看到、听到或者是忆念他人死亡，全部结合来刺激观想。其中结合看到他人死亡，自己的亲属得到身体的强壮，容光焕发，感受安乐，不会做死亡的念头。而今天患上不治之症，体力消廉，迟怜已不能，容易退尽，无精打采，感受痛苦而无消除病痛的办法，不能慰藉痛苦，医药与外治法也无力，衣柜和金钗也无助。如果知道将死而毫无办法，眷属最后围绕，吃最后一次饭，说最后一句话时，心中应思维，自己也具有这样的自信。这样的话，这样的法相，不能逾越此法相啊！然后断彼一断气，则今天与前纵如何的珍爱，此家中无其不可得一个。现在那个尸体却是连一天也不能放在家中了，从卧处到背到打成结，既称为是背包，有负尸者，背起拿到外面时，有人抓着那个尸体做悬吊状，有人坐立不成身状，有人昏倒作醺，另有人则说：“这就是泥土，这是石头，这是石头，你这些做不太明智。”云云。那尸体越过了门栏，这下何时才不能返回里面？看到时思维自己也将如前啊。然后呢，那个尸体运往尸罗林，为虫所摧，被野狗与狐狸等啃吃，尸体等脱离等，看到时要思维自己也将如前，结合耳闻他人死亡，听到某某人死了，听到彼处有尸体时，应思维自己也将如前啊。结合忆念他人死亡，自己的家乡、村落、家庭中，与自己亲人所有的幼老都死去，全部忆念后，应思维，耽搁不了多久，自己也亦将如此啊。此已如经云，明天及后世二者，何者先，至不确定。明白生气莫勉强，理应精进后世利，观修无常的利益，了解到一切有为法皆为无常后，就会遮住对今生的贪恋。此外，能增添信心，做精进的助伴，迅速远离贪嗔，而做证悟法平等性的助缘。妙法如意宝解脱庄严宝论第四节宣说有为无常。 ད་འདི་གཞུང་འདིའི་སྐབས་ལ་ཡང་། འཆི་བ་དགུ་ཕྲུགས་བསྟན་པའི་སྐབས་ལ་ཡང་ཅིས་ཀྱང་མི་གཏོང་བར་འཆི་གི་རེད། ཅིས་ཀྱང་མི་གཏོང་བར་འཆི་ཞེས་མང་པོ་གསུངས་ཡོད་རེད། ད་འདི་མི་གཏོང་པ་ཟེར་དེ་ལ་ཡང་། ཐར་རྒྱན་གྱི་དཔེ་མང་པོ་ཅིག་ནང་ལོགས་ལ་ས་ཏ་བཏགས་སྟ་ན་སྟོང་ང་ས་སྟོངས་བྲིས་ཡོད་རེད། ཅིས་ཀྱང་མི་གཏོང་པ་ཟེར་གོ་དོན་ག་རེ་རེད་ཟེར་ན། ཅིས་ཀྱང་ཕན་འདོགས་པར་མི་འགྱུར་བ། ཅིས་ཀྱང་མི་ཕན་པ། ཞེས་པའི་དོན་དག་ཅིག་གོ་རྒྱུ་ཡོད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་དངོས་གནས་བྱས་པའི་ད་འདི་ལ་ཁ་ཅིག་ཟེར་ན་བའོ་ས་ཏྭ་ཏ་ན་རོ་ཏོ་ང་སྟོང་བྲིས་བཞག་ན་ཡག་པོ་ཡོད་རེད་ཟེར་འདྲ་ཅིག་བཤད་མཁན་ཡོང་གི་འདུག་བྱས་ཙང་ད་དེ་བརྟག་དཔྱད་དཔྱད་གཞི་རུ་ཅིག་ཡིན་མི་འདྲ། བརྟག་དཔྱད་བྱེད་དགོས་རུ་ཅིག་རེད་ཤག་ད་དེ་ནས་དེ་ལ་ཡང་སྤྱོད་འཇུག་ལུང་ཅིག་དྲངས་ཡོད་རེད། གཉེན་བཤེས་ཀྱིས་མི་སྟོངས་པ་ཟེར་དེ་ལ་ཡང་སྤྱོད་འཇུག་ལུང་ཅིག་དྲངས་ནས་འཆི་བའི་དུས་ལ་བབ་པ་ན། བུ་རྣམས་སྐྱབས་སུ་མི་འགྱུར། ཕ་དང་མ་ཡི་གཉེན་འདུན་མིན། ཁྱེད་ལ་སྐྱབས་སུ་འགྱུར་བ་མེད་ཟེར། ཡིན་ན་དེ་སྤྱོད་འཇུག་ནང་ལ་ཡོད་མེད་ཐེ་ཚོམ་རེད་འདུག་དེ་ལས་སོ། དེ་ཕལ་ཆེར་ཆེད་དུ་བརྗོད་པའི་ཚོམས་ཀྱི་ལུང་ཅིག་ཡིན་ས་རེད། ད་འདིའི་སྐོར་དེ་འདྲ་མང་པོ་ཡོང་བསྡད་ཡོད་རེད། དཔེར་ན། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཀློང་ཆེན་མཛོད་བདུན་གྱི་ནང་ལ་ཡང་དྲངས་བཞག་པའི་ལུང་ཁ་ཤས། ལུང་ཁུངས་འཁྲུག་བསྡད་པ་དེ་འདྲ་ཁ་ཤས་འདུག་དེ་འདྲ་ཡོང་བསྡད་ཡོད་ཟེར། སྔ་མོ་སྔ་མོ་མཁས་པ་ཆེན་པོ་དེ་ཚང་མ་ལོ་ཐུགས་ཐོག་ལ་ཡང་སྐྱོར་གྱི་ཡོད་པ་ཡིན་ཙང་། དེ་འདྲའི་ཐོག་ནས་ཡང་མཚམས་མཚམས་ཡང་ཁོ་ཅིག་ག་རེ་ཟེར། ཏོག་ཙམ་ཅིག་འཁྲུག་འགྲོ་བ་དེ་འདྲ་ཡོང་བསྡད་ཡོད་རེད། ད་དེ་ཁོ་ནོར་འཁྲུལ་ནོར་གར་སྐྱོན་ཟེར་གྱི་ཆགས་མ་ད་ག་ག་ད་ཐུགས་ཐོག་ལ་ཡོད་པ་བྱས། ད་ང་རང་འདི་ས་ཅིག་དཔེ་ཆར་ལྟ་བསྡད་པ་རེད། ངོ་མ་ལུང་ཚང་མ་ཐུགས་ཐོག་ལ་ཡོད་པ་བྱས། དེ་འདྲའི་ཐོག་ནས་ཡང་མཚམས་མཚམས་འཁྲུག་གཞི་རུ་ཆགས་འགྲོ་བ་དེ་འདྲ་ཡོང་བསྡད་ཡོད་རེད། ད་དེ་ཏན་ཏན་ཡོང་བ་རེད། ད་སྤྱོད་འཇུག་ནང་ལ་ཡོད་མེད་ཅིག་བརྟག་དཔྱད་བྱའོ། འཆི་བའི་དུས་ལ་བབ་པ་ན་ཟེར་ཏེ། ཤོ་ལོ་ཀ་གཅིག་དེ། Here in the Tibetan text here, there is a phrase that keeps on repeating that one cannot help death or one cannot benefit at death, at the time of death. And there is disagreement over the proper spelling of the Tibetan. This is in the passage of, we cannot get help from the qualities of the body or the body itself. It cannot turn back death. It cannot escape death, and so forth. And the meaning of this passage is that it cannot help us at the time of death. Likewise, there is also a citation that is credited to the way of the Bodhisattva. This is the citation: "When the time of death comes, your children cannot become a refuge, nor can your father, mother, or friends. There is no one in whom you can take refuge." But it seems that this is actually not a quotation from the way of the Bodhisattva, but from the Udanavarga. And this is just something that happens in the old texts. So, for example, in the treasuries of the omniscient Longchen Rabjampa, there are many citations that are improperly attributed. And this is because all the great masters in olden times would recite quotations from memory. And when reciting from memory, of course, then sometimes you get mixed up about where the source is from. It is not a particular fault here, it is just a question that they were reciting from memory. So in any case, this one shloka is, or this one verse is not from the way of the Bodhisattva. We need to check. And so we need to check these carefully. ད་དེ་ནས་ལུས་ཀྱིས་མི་གཏོང་བའི་སྐབས་ལ་ཡང་སྤྱོད་འཇུག་གི་ཤོ་ལོ་ཀ་གཅིག་དཀའ་བ་མང་པོས་བསྒྲུབས་པའི་ཟས་དང་གོས་ཀྱིས་བསྐྱངས་པའི་ལུས་ཟེར། ད་དེ་ཤོ་ལོ་ཀ་ཤོ་ལོ་ཀ་གཅིག་དང་ཕྱེད་འདྲ་པོ་ཅིག་ད་དེ་འདྲ་ཡོང་བསྡད་ཡོད་རེད། དེ་ཡང་སྤྱོད་འཇུག་ནང་ལོགས་ལ་ཡང་ཚིག་དེ་ཇི་མ་ཇི་བཞིན་ཅིག་མི་འདུག་དེ་དང་ཆ་འདྲ་བ་ཅིག་འདུག་དེ་ནས་ད་དེ་འགྱུར་གྱི་ཁྱད་པར་ཡིན་དང་ག་འདྲས་ཡིན། བརྟག་ཞིང་དཔྱད་དགོས་འདུག་དེ་འདྲས་ཅིག་ཡིན་པ་འདྲ། There is also another verse here from the Way of the Bodhisattva that is not quoted exactly the same as it appears in the Way of the Bodhisattva. Now, we need to examine why this is. Perhaps it is a different translation. ད་དེ་ནས་དེའི་འོག་ད་ཅི་ལ་ཡ། དེ་ནས་ཕྱི་ནད་ཀྱིས་བཏབ་ནས་ལུས་ཀྱི་སྟོབས་ཤོར་ནས་གཙུག་པུ་ཡང་མི་ནུས། བྱད་ཀྱི་བཀྲག་ཤོར་ནས་འོམ་བུ་བཀྲག་མེད་དུ་སོང་ཟེར་ཏེ། འོམ་བུ་བཀྲག་མེད་དུ་སོང་ཟེར་ཏེ། དེ་ནས་མཁས་པ་ཁ་ཅིག་གིས་ཟེར་ན། འོམ་བུ་བཀྲག་མེད་དུ་སོང་ཟེར་ཏེ་འོམ་བུ་དེ། འ་ན་རོ་འོ་ན་འོན། དེ་འདྲ་ཅིག་བཅོས་པ་ཡིན་ན། ཨ་ནི། ག་རེ་ཞུ་རེད། གོ་རྒྱུ་འདྲ་པོ་ཡག་པོ་འདུག་ཟེར། ད་འོམ་བུ་ཟེར་རྣ་བ་འོན་པོ། གདོང་ལ་བཀྲག་མེད་པ་དེ་འདྲ་ཅིག་ཡང་ན་ནི་འདི་གོ་རྒྱུ་གཞན་དག་ཅིག་ཡོད། སྤྱིར་བཏང་གི་འོམ་བུ་ཟེར་ཡ་ཅིག་ཤིང་ཅིག་ཡོད་རེད། འོམ་བུ་ཟེར་ཡ་ཅིག་དེ་ཡིན་ན་ད་འ་ཞབས་འུ་མ་འུམ་ཟེར་བྲིས་དགོས་ཡོད་རེད་མ་གཏོགས་འ་ན་རོ་འོ་མ་འོམ་ཟེར་ཡ་ཅིག་ཡོད་མ་རེད། འོམ་བུ་ཟེར་ཡ་ཤིང་ཅིག་ཡོད་རེད། དེ་དང་འབྲེལ་བ་ཡོད་པ་ཡིན་ན། ད་གང་ལྟར་ཡང་དེ་ལ་ཡང་བརྟག་ཞིབ་དཔྱད་དགོས་ཡ་ཅིག་ཡོད་རེད། There is also a passage in the section on applying others' impermanence to oneself that reads, his radiant face or complexion disappears, his face becomes colorless when contemplating someone who is passing away. And in here it says literally in some Tibetan editions that his faculties lose qualities. But this is difficult to understand. Some people read this text in various different ways, and so this is another passage that needs to be examined. ད་གང་ལྟར་འདིའི་སོར་དེ་འདྲའི་ཅིག་དོགས་པ་ཡོད་བསྡད་པ་དེ་ཚོ་དཔྱད་གཞི་ཡོད་བསྡད་པ་དེ་ཚོ་ཚང་མ་ལོ། ཨ་ནི་ད་ལོ་མ་རེད་ད། 2015ལོའི་གི། 2014ལོའི། ད་ད་ལོའི་གི། འདི་བཀའ་བརྒྱུད་དགུན་ཆོས་ཐེངས་18པའི་སྐབས་ལ་ཡ། དེ་ནི་དམིགས་བསལ་གྱི། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་གྱི་ཐོག་ལ་ཡང་བགྲོ་གླེང་བྱས་ནས། གཙོ་བོ་ད་ཆོས་ཀྱི་སྡོམ་བཞི། སྡོམ་དྲུག་ད་དེའི་ཐོག་ལ་ཡང་བགྲོ་གླེང་བྱེད་ཡག་གི་ད་འཆར་གཞི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཅིག་བཤད་གྲྭ་ཁག་གི་མཁན་པོ་རེད། སློབ་གཉེར་བ་རེད། ཚང་མའི་ངོས་ནས་ད་ལྟ་ནས་འདི་ཚོ་ལ་བའི་བརྟག་དཔྱད་ཞིབ་འཇུག་རུ་བྱས་བྱས་སོ་སོའི་གི་སེམས་ཐོག་ལ་ད་ལྟ་ནས་བའི་ག་རེ་ཞུ་རེད། ཡིད་ལ་བཞག་ནས་ཞིབ་འཇུག་བྱས་ནས། ད་གང་ལྟར་ཡང་འདི་དྭགས་པོ་རིན་པོ་ཆེ་གི་ལམ་རིམ་འདི། ཀརྨ་བཀའ་བརྒྱུད་ཙམ་མ་ཡིན་པ། དྭགས་པོ་བཀའ་བརྒྱུད་སྤྱི་ཡི་གི་ད་ཕ་ནོར་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་ལ་རྩལ་འདོན་བྱ་དང་། འདི་ལ་འཆད་ཉན་རྒྱ་ཆེན་པོ་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་དེ་ཡིན་དུས་ཙང་ནས་ཡིན་ན་ཡང་ད་ལྟ་བར་དུ་བཀའ་བརྒྱུད་ནང་ལོགས་ལ་དྭགས་པོའི་ཐ་རྒྱན་ལ་འཆད་ཉན་ཤུགས་ཆེན་པོ་ཞེ་དྲག་བྱ་ཡག་ལུགས་སྲོལ་དེ་ཞེ་དྲག་མེད་བསྡད་མཁན་དེ་འདྲ་ཅིག་ཡོང་བསྡད་ཡོད་རེད། མ་འོངས་པ་ལ་དེའི་ཐོག་ལ་ཡང་མ་མཐའ་ཡང་ག་རེ་རེད། དགོན་པ་སོ་སོའི་ནང་ལོགས་ལ་ཅིག་བཤད་གྲྭ་སོ་སོའི་དགོན་པ་སོ་སོའི་ནང་ལོགས་ལ་ཅིག་ལོ་རེ་རེ་ལ་ཅིག་ཐེངས་རེ་རེ་རུ་འགྲོ་ཐུབ་པ་རུ་འདི་འདྲ་བྱུང་བ་ཡིན་ན་ཡག་པོ་ཡོད་ཀྱི་རེད་བསམ་དྲན་གྱི་ཡོད། ངས་གོ་ཐོས་བྱས་པ་ཡིན་མིན་ན་དྭགས་པོའི་ཐ་རྒྱན་ལ་ཡང་འགྲེལ་པ་ཅིག་འདུག་འགྲེལ་པ་པོ་ཏི་ཆེན་པོ་ཅིག་འདུག་ཟེར་འདི་གོ་སོང་། ད་དེ་ལ་དེ་རྩད་གཅོད་བྱེད་བཞིན་པ་འདུག་ཟེར་ཡིན། ཨ་ནི་གལ་སྲིད་དེ་འདྲ་ཅིག་ཡོད་པ་ཡིན་མིན་ན། ང་ཚོ་དེ་ཚིག་དོན་ཅིག་ནོར་བ་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ལ་ཡང་སྒྲོ་འདོགས་ཆོད་ཡག་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད་བསམ་དྲན་གྱི་ཡོད། 所以呢，总之呢，在这一部分出现了很多的这个疑问，也出现了很多的不确定，所以就打算在2014年，就是在第18届噶举辩经法会的时候，会对于这个解脱庄严论，做一个研讨会。所以从现在开始，各个佛学院、各个寺院的堪布和学生，从现在开始也可以去预习，也可以去研究，去看一下这上面出现的这些问题该如何解决。当然，我们做这此事，并非只是为了我们噶玛噶举的这个传承，而是为了整个达波噶举的这个传承。所以，在这个整个达波噶举传承之中，就闻思这个解脱庄严论是非常重要的。但然而，现今我们各个佛学院很少对此论做一学习，所以呢，我希望如果可能的话，未来每个寺院、每个佛学院在每年至少要有一次讲授这个解脱庄严论的这个课程。所以之前我也有听说呢，这个解脱庄严论有一部很详细的一个释论，所以到现在还没找到。当然，我还是正在继续找寻着。如果找到的话，可能对我们在现阶段这些不明之处啊，或者出现的这些问题，都会有很大的帮助。 ད་དེ་ནས་ཡང་དམིགས་བསལ་དེ་འདྲའི་བགྲོ་གླེང་། ང་ཚོས་བརྟག་དཔྱད་ཞིབ་ཕྲ་བྱས་ནས་བགྲོ་གླེང་གྲུབ་པའི་རྗེས་ལ་ཡང་ང་ཚོའི་གི་ད་ཐར་རྒྱན་གྱི་དཔེ་མི་འདྲ་བ་དེ་ཚོ་ཕར་བསྡུར་བྱས། དེ་ནས་ཐར་རྒྱན་གྱི་དཔེ་མི་འདྲ་བ་དེ་བསྡུར་ནས་ད་དཔེ་དག་པ་འདྲ་ཞིག་དེ་འདྲ་ཅིག་ང་ཚོས་ཞུ་དག་མཐིལ་ཕྱིན་པ་རུ་བཏང་བྱས་དེ་འདྲ་ཅིག་གི་ད་དཔེ་གཟུགས་དེབ་གཟུགས་རུ་པར་སྐྲུན་ཞུ་ཐུབ། པར་སྐྲུན་ཅིག་བྱེད་ཐུབ་ན་ཡག་པོ་འདུག་དགེ་མཚན་འདུག་དེ་འདྲའི་གསུང་མཁན་དེ་ཡོང་བསྡད་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེ་ང་ཚོའི་བགྲོ་གླེང་དེ་སྤུས་ཚད་དང་ལྡན་པ་ཡག་པོ་བྱུང་སོང་ན། ཨ་ནི་དེའི་གི་བགྲོ་གླེང་གི་བརྟག་དཔྱད་བྱས་པའི་གྲུབ་དོན་དེ་ཚོ་ལ་ཡང་བརྟེན་བྱས་ཨ་ནི་ཐར་རྒྱན་གྱི་ད་དཔེ་གཟུགས་དེབ་གཟུགས་རུ་ག་རེ་འདོན་ཐུབ་ཡོད་ནའི་དེ་འདོན་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ཐར་རྒྱན་དེ་ཨིན་ཇིའི་སྐད་དང་རྒྱ་སྐད་ཐོག་ལ་ཡང་ད་འགྱུར་མི་འདྲ་བ་མང་པོ་ཞིག་བྱུང་འདུག་ད་དེ་ཚོ་ཡིན་པ་ཡིན་ན་ཡང་འདི་ལྟ་དེ་ཁ་ཤས་ཁོ་རང་མ་དཔེ་བོད་ཡིག་ཁོ་རང་ནང་ལོགས་ལ་ཡང་ནོར་བ་མང་པོ་ཞིག་ཡོད་པ་ཡིན་དུས་ཙང་དེའི་གི་དེ་ལ་བརྟེན་པའི་འགྱུར་དེ་ཚོ་ཡིན་པ་ཡིན་ན་ནོར་འཁྲུལ་རུ་ཡོད་ཀྱི་རེད། བྱས་ཙང་དེ་ཚོ་ལས་མ་འོངས་པ་ལ་ཡང་བསྒྱུར་བཅོས་བྱེད་ཐུབ་དགོས་པ་དེ་གལ་ཆེན་པོ་ཞིག་མེད་འགྲོ་བསམ་དྲན་གྱི་ཡོད། 在通过这样的这个解脱庄严论的研讨会之后呢，我希望可以详细的这个检视这其中的一些问题，然后比对各个版本、各种版本，然后希望最终可以出版出一个非常圆满、完整的一部解脱庄严宝论。当然，有人也说，这如果能出这样一本书的话，那将是太圆满了。所以希望这个在之后的这个研讨会之中，可以有这么样一个殊胜的一个成果，那么就很圆满了。当然，依靠这个藏文也翻译出了很多英文和中文的这些翻译的解脱庄严论。当然，从藏文就出现了很多错误的话，所翻译出来的这些书也必定会有错误，所以也要一并之后改正之出，然后重新整集出一本完整的一个解脱庄严论。 ད་དེ་ནས་ད་འཆི་བ་མི་རྟག་པའི་སྐོར་འདི་ལ་ཡང་། ད་འདི་ནང་སྐོར་ཅིག་མ་ག་རེ་ཞུ་རེད། འདི་ནང་ལ་མ་འདུས་པ་ཅིག་ཞུ་ཡ་ཡོད་མ་རེད་ལ། ད་འདི་ནང་ཉམས་ལེན་འདི་ཚང་མ་ལོ་ཚང་མ་ཅིག་ག་རེ་ཞུ་རེད། དངོས་གནས་མ་རྩོམ་པ་པོའི་གི་ཅིག་ཐུགས་རྒྱུད་ལ་དེ་འདྲ་བའི་ད་མི་རྟག་པའི་ཉམས་ལེན་ཡོད་པ་དང་། ཨ་ནི་ཅིག་ཉམས་མྱོང་ཡོད་པ་ཅིག་གི་ཐོག་ནས་མར་གསུངས་བཞག་པ་ཡིན་དུས་ཙང་ནས། ཨ་ནི་ཅིག་མི་རྟག་པའི་ཉམས་ལེན་གང་ཡང་མེད་པ་བདག་ལྟ་བུའི་གི་བསྐལ་པའི་བར་དུ་ཅིག་མི་རྟག་པའི་སྐོར་བཤད་བསྡད་པ་དང་འདྲ་གི་མ་རེད། ཁོ་རང་ཚིག་གི་ནུས་པ་འདྲ་གི་མ་རེད། ཚོར་སྣང་འདྲ་གི་མ་རེད། དེ་འདྲ་ཡིན་དུས་ཙང་ད་ངའི་མི་ཚེ་འདིའི་ཐོག་ལ་ཞུ་བྱ་ཟེར་མཁན་མི་འདུག་ད་ཡིན་པ་ཡིན་ན་ཡང་ད་སྤྱིར་བཏང་ཁ་སང་ཞུ་ཞུ་རུ་བྱས། དེ་ཡང་ཨ་ནི་རྗེ་རིན་པོ་ཆེ་གི་ལམ་གཙོའི་ནང་ལོགས་ལ་ཡང་། རྗེ་ཙོང་ཁ་པའི་ལམ་གཙོའི་ནང་ལོགས་ལ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡང་ཡང་བསམ་པས་ཚེ་འདི་སྣང་ཤས་ལྡོག་ཟེར་ཅིག་དེ་ཡིན་དུས་ད་ཚེ་འདི་སྣང་ཤས་ལྡོག་པ་ལ་ཡང་། ཨ་ནི་དལ་འབྱོར་རྙེད་དཀའ་དང་། ཨ་ནི་འཆི་བ་མི་རྟག་པ། ཉམས་ལེན་བྱ་ཡག་དེ་གལ་ཆེན་པོ་རེད། ཚེ་འདི་སྣང་གི་ཞེན་པ་ལྡོག་ཡག་ལ། ཨ་ནི་འདི་ཚོ་གལ་ཆེན་པོ་རེད། གསུངས་པ་ནང་བཞིན་འདིའི་གཞུག་དེ་ལ་ཡིན་པ་ཡིན་ན་ཡང་། འདུས་བྱས་ཐམས་ཅད་མི་རྟག་པར་གོ་ནས་ཚེ་འདི་ལ་མངོན་ཞེན་ལྡོག་པ་ཡིན་ནོ། འདིའི་གཞུག་དེ་དྭགས་པོ་ལྷ་རྗེ་རང་ཉིད་ཀྱིས་ཀྱང་དེ་འདྲ་གསུངས་འདུག་དེ་ཡིན་དུས་ཙང་ནས། ཚེ་འདི་ལས་གཞན་ན་ཆོས་པ་མིན། ས་སྐྱ་པའི་ཡབ་ཆོས་འདི་ཞེན་པ་བཞི་བྲལ་གྱི་ནང་ལོགས་ལ་ཡང་ད་འདི་ཡབ་ཆོས་ཞེན་པ་བཞི་བྲལ་གྱི་ནང་ལོགས་འདི་གསུངས་ཡོད་རེད། ད་དེ་རིང་དུས་ཙང་ནས་ཚེ་འདི་ནང་གི་ཞེན་པ་ལྡོག་ཡག་ལ་ཡང་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་དེ་ཚོ་ཉམས་ལེན་དགོས་ཡག་དེ་གལ་ཆེན་པོ་རེད། དེ་ཚོ་གཞི་རྩ་རེད། དེ་རེད། 所以在死亡无常的这个教授之中，它囊括了一切的这个修持。当然，像作者冈波巴大师，他的心中具有对死亡无常的无比的这个经验，也对死亡无常有无比的这个修为。所以他所说的，我们自然会对我们会起作用，会有感受，会触动到我们，而非像我这样什么也没有，既没有修为也没有经验的人讲的这些话一样，词句的力量也不够，大家也得不到任何的感受。所以我觉得再这样也不需要再特别的做解释了。总之呢，就像宗喀巴大师在三主要道之中所讲的，思维暇满难得，主要就是为了断除对今生的贪执，也就是说，从内而断除对今生的贪执，这是非常重要的。也有一句偈子说：“一切有为皆无常”，为了以一切有为皆无常的这个偈子来断除对此生的贪念。像这个冈波巴大师所说的这句话是冈波巴大师所说的。然后在萨迦派的这个断四贪执法之中，也有提到贪念此生非行者，也就是说贪念此生者并非修行者。所以这一切的一切都是将这个无常视为根本，视为最主要的修持。 ད་དེ་ལ་ཡང་ཅིག་ད་ཚེ་འདི་ལས་གཞན་ན་ཆོས་པར་མི་འགྱུར་བའི་རྒྱུ་མཚན་རུ་གཙོ་བོ་དེ་ག་རེ་ཟེར་ན། ཆོས་ཟེར་ཡག་འདི་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་གཉིས་ཡོད་པའི་ནང་མཐར་ཐུག་གི་བདེ་བ་གཙོ་ཆེ་བ་བྱས། མཐར་ཐུག་གི་བདེ་བ་ཅིག་འགྲུབ་ད། དེ་འདྲ་ཅིག་གི་ཐབས་ལམ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ཁོ་ཕུགས་རྒྱང་རིང་པོའི་གི་ཚེ་འདི་ཙམ་མ་ཡིན་པར་ཕུགས་རྒྱང་རིང་པོའི་གི་ཚེ་ཕུགས་རྒྱང་རིང་པོའི་གི་བསམ་བློ་གཏོང་ཡག་ལ་དེ་འདྲ་ཅིག་མདུན་ལམ་རུ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཙང་ནས། ཨ་ནི་ད་ཚེ་འདི་ལ་ཡང་གཅིག་པུ་བསམ་རྒྱག་མཁན་དང་ཚེ་འདི་ལས་གཞན་ནས་ཚེ་འདི་གི་འདུན་མ་རྐྱང་རྐྱང་ལ་བསམ་སྟངས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཕལ་ཆེར་ཆོས་སྒྲུབ་དགོས་ཟེར་མཁན་ཡོད་མ་རེད། འོ་ན་ཚེ་འདིའི་འདུན་མ་དེ་ཚེ་འདི་གི་འཇིག་རྟེན་གྱི་ཐབས་ལམ་འདི་ཚོ་ལ་བརྟེན་ནས་ཁོ་ག་ལ་གང་འཚམ་འགྲོ་ཐུབ། དམིགས་ཡུལ། དེ་འདྲ་ཡིན་དུས་ཙང་ནས་ཆོས་བྱེད་དགོས་ཡོད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ང་བོ་ག་རེ་ཞུ་བ་ད་ཅིག་ནམ་རྒྱུན་ཆོས་དང་སྲིད་ཟེར་ཡག་དེ་ཁྱད་པར་ཤེས་དུས་ཙང་ནས་ཆོས་ཟེར་ཡག་དེ་ཅིག་མ་མཐའ་ཡང་ཅིག་ག་རེ་ཞུ་བ་ཚེ་རབས་ཕྱི་མ་ཕན་ཆད་དེ་འདྲས་ཀྱི་ད་དོན་ལ་ཡང་བསམ་བཏང་ཡག་ཅིག་དེ་འདྲ་ཞིག་ཡིན་པ་རེད། སྲིད་ཟེར་ད་སྲིད་དེ་ལ་ཡག་སྡུག་གཉིས་རེད་ཞིག་སྲིད་ཡག་ག་དེ་ཚོའི་ཕུགས་རྒྱང་རིང་པོ་མི་རབས་ནས་མི་རབས་ལོ་ངོ་བརྒྱ་ཕྲག་སྟོང་ཕྲག་དེ་འདྲས་ཀྱི་བསམ་བློ་བཏང་ནས། ཅིག་རྒྱལ་ཁབ་དེ་གི་ཕུགས་ཀྱི་བདེན་དོན་ག་འདྲས་ཅིག་ཡོད་མེད་དེ་ལ་ཡང་བསམ་བློ་བཏང་ནས་ཁོ་སྲིད་ཡག་རེད་ཅིག་ཡོད། སྲིད་སྡུག་ག་དེ་ཚོར་ད་ལྟ་ད་ལྟའི་གི་ཅིག་ཁེ་བཟང་ཅིག་ཟླ་བ་ཁ་ཤས་ཡང་ན་ལོ་ཁ་ཤས་དེ་འདྲས་ཀྱི་ཁེ་བཟང་འབའ་ཞིག་བསམ་བློ་གཏོང་བསྡད་ཡག་ཅིག་ད་འདི་ཡོང་ནས། འདི་ཡིན་དུས་ཙང་ད་མདོར་ན། ད་ནི་ཆོས་ཟེར་དུས་ཙང་མདོར་ན་ཆོས་ཟེར་དུས་ཙང་ན་ཕུགས་རྒྱང་རིང་པོའི་གི་གནས་སྐབས་ཀྱི་ཕན་པ་ལས་མཐར་ཐུག་གི་བདེ་བ་ལ་ཡང་གཙིགས་སུ་བྱས་ནས་དེ་རྩ་ཆེན་པོ་རུ་བརྩིས་བྱས། དེ་འདྲ་ཅིག་གི་ཆེད་དུ་ཅིག་ག་རེ་ཞུ་རེད་འབད་རྩོལ་བྱ་ཅིག་དང་དེ་འདྲ་ཅིག་སྒྲུབ་པའི་ད་ཐབས་ལམ་ཅིག་ལ་ཡང་ཆོས་ཟེར་ཡག་དེ་འདྲ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་དེ་ག་རེ་ཞུ་རེད་དེ་འདྲ་ཡིན་མིན་ཡིན་དུས་ཙང་ན་ཚེ་འདི་གཅིག་པོ་ལ་ཞེན་བསྡད་ན། ཨ་ནི་ཆོས་དམིགས་ཡུལ་ཁོ་རང་དེ་ཆོས་དམིགས་ཡུལ་དེ་མཐུན་གྱི་མེད་པ་ཡིན་དུས་ཙང་ནས། དམིགས་ཡུལ་མ་མཐུན་པ་ཡིན་མིན་ན་ཨ་ནི་ཐབས་ལམ་དེ་ག་རེ་ཞུ་ཉམས་སུ་ལེན་མ་ལེན་ནམ་ཞེ་དྲག་མེད་དེ་གི་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ཚེ་འདིར་ཞེན་བྱ་བ་མེད། 所以贪念此生非行者这句话，主要就是在说， རི་ལི་འབབ་ཚུགས་དང་། བྷ་སི་གི་འབབ་ཚུགས་དང་འདི་འདྲའི་ལ་བལྟས་པ་ཡིན་ནའི་འདྲ། ག་བ་ཡིན་ནའི་ཅིག་ཁྱབ་བསྒྲགས་འདྲ་མི་འདྲ་མང་པོ་ཅིག་བཞག་བྱས། དེ་འདྲའི་གི་ཐོག་ནས་གང་ལྟར་སྤྱི་ཚོགས་ཀྱིས་བཟོས་པའི་ད་ག་རེ་རེད། དངོས་ཡོད་གནས་ཚུལ་རྫུན་མ་ཟེར་བ་མ་རེད་པས། དངོས་ཡོད་གནས་ཚུལ་འདྲ་བ་ཡིན་པ་ཅིག་ལ་ཡང་རྫུན་མ་ཡིན་བསྡད་པ་ཅིག་ད་གང་ལྟར་དེ་འདྲ་ཞིག་བཟོས་བྱས། ད་ཁྱོད་རང་ལ་འདི་དགོས་པ་རེད་ཟེར་བས། ཅ་ལག་འདི་འདྲ་འདི་འདྲ་ཉོ་བ་རེད། འདི་མ་ཉོས་ན་ཁྱོད་རང་དེ་ག་རེ་རེད། ཆ་མ་ཚང་རབས་ཅིག་ཁྱོད་རང་མི་ཚེ་འདི་སྐྱིད་པོ་ཡོད་མ་རེད། ཡིན་གཅིག་མིན་གཅིག་འདི་ཉོ་བ་རེད། ཕ་གི་ཉོ་བ་རེད། ཨ་ནི་ད་དཔེར་ན་བུ་མོ་འདྲ་བོ་ཞིག་ཡིན་པ་ཡིན་ན། བུ་མོ་ཚོ་ད་འདི་ཞིག་དགོས་རེད། འདི་བྱུག་དགོས་རེད། ཕ་གི་བྱུག་དགོས་རེད། ཨ་ནི་འདི་མ་བྱུག་ན་ཨ་ནི་ད་ག་རེ་ཞུ་བ། ཁྱོད་རང་མི་ཚེ་ཚར་ཚར་རེད་ཟེར། ད་འདི་འདྲའི་གི་གོ་ག་རེ་ཞུ་བ་ཅིག་ཁྱབ་བསྒྲགས། སྤྱི་ཚོགས་བཟོས་པའི་དངོས་གནས་ཚུལ་རྫུན་མ། དངོས་གནས་ཚུལ་རྫུན་མ་ཟེར་དུས་ད་དངོས་གནས་ཚུལ་ཡིན་པ་འདྲ་པོ་ཅིག་ལ་ཡང་དོན་དུ་རྫུན་མ་ཡིན་བསྡད་པ། ད་འདི་འདྲའི་མང་པོ་ཞིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་མི་ཚང་མ་ལ་སྨྱོ་བ་ནང་བཞིན་བཟོས་ཚར་དང་། སྨྱོན་པ་ནང་བཞིན་བཟོས་ཚར་ནས། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཅིག་ཉོ་ཕ་གི་ཉོ། དེ་ཡིན་དུས་ཙང་ད་དེ་དགོས་མི་དགོས་ཟེར། འདོད་རྒྱུ་དེ་ང་ཚོ་ཚང་མ་འདོད་ཀྱི་ཡོད་རེད། འདོད་པ་ལ་མཐའ་ཡོད། ཡིན་ན་དགོས་རྒྱུ་དང་འདོད་རྒྱུ་དེ་དབྱེ་བ་མ་ཕྱེ་བ་བྱས། ཨ་ནི་དགོས་པ་འདོད་པ་ཚང་མ་དགོས་བསྡད་མཁན་འདྲ་པོ་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་དེ་ཡིན་དུས་ཙང་འདིའི་རྒྱུ་མཚན་དེ་འདྲའི་དུས་ཚོད་སླེབས་ཡོང་དུས་ཙང་ང་རང་ཚོ་ཅིག་ག་རེ་ཞུ་ཡ། མི་བསམ་བློ་ནན་ཏན་ཙམ་གཏོང་དགོས་པ་རེད། ཨ་དེ་རིང་དུས་དེའི་རྒྱུ་སྐབས་ལ་ཡང་ང་ཚོ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ཟེར་དེ་ཚོའི་གི་སྙིང་པོ། ནང་དོན་སྙིང་པོ་དེ་ཚོ་ཉམས་སུ་ལེན་ཐུབ་པ་ཡིན་པ་ཡིན་ན། ད་ལྟའི་གི་སྤྱི་ཚོགས་འདིའི་ཁྲོད་ལ་ཡང་ཏན་ཏན་ཅིག་སྤྱི་ཚོགས་འདི་ཅིག་ཞི་འཇམ་ཡོང་ཡ་རབས་ཅིག་དང་། སྤྱི་ཚོགས་འདི་ག་རེ་ཞུ་བ་ཅིག་དངོས་གནས་ག་རེ་ཞུ་བ་ད། ད་གང་ལྟར་འཛམ་བུ་གླིང་གི་སྤྱི་ཚོགས་འདི་ལ་ཡང་ད་ལྟ་དེ་འདྲའི་གི་ཉམས་ལེན་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་ཡོད། 所以呢，我们可以在电视之中看到，或者是在公路两旁，或者是在火车站，或者是在公车站，或到处都贴满了广告。在这些广告之中，有的真实，有的也不真实。总之呢，这个社会中的都会把这些不真实的都贴着像如何如何很真实的一般，就会告诉你，哦，你需要这个，你必须要买这个，不然你的人生就不快乐了。哦，所以很多人就觉得，哦，我需要这个，我需要那个。比方说像女人的话，哦，她就要觉得，广告之中就会说，哦，女人就应该擦这样的面霜，就应该涂这样的香水，不然的话，女人的人生就不精彩了。然后讲一些这些那个吸引女人的话，然后让这些女人就掏出她们的腰包，然后花大量的金钱来满足自己的这个欲望。看上去这些广告确实觉得是很真实，但是真正能用到实处的却少之又少。这简直就把我们大家都逼疯了。所以呢，我们的虽然想要的是很多，但是真正能用到用途上的却是很少。所以我们不知道这区分出想要和用得着的这两个不懂得区分，所以呢，以为是只要自己想要的都是用得着的。所以如果一点都不谨慎地面对的话，那么我们就很可能就会被这些不真实的真实所迷惑。因此呢，我们也在现阶段，我们一定要多思维暇满难得和死亡无常的这些精髓和意义来做修持，以这样的修持才能给这个社会带来和平。所以我以给这个社会带来和平，以及给自己的心灵带来平和。所以我觉得这是非常重要的。 ཨ་ནི་དཔེར་ན་རྒྱལ་ཁབ་ཀྱི་དབང་འཛིན་པ། རྒྱལ་ཁབ་ཀྱི་དབང་ཆ་འཛིན་མཁན་གྱི་མི་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ཨི་ལེག་ཤན་དཔེར་ན་འོས་ཤོག་རུ་བསྡུ་བའི་སྐབས་ལ་ཡང་ཁོ་རང་ཚོས་ཁས་ལེན་ཞེ་པོ་བྱས་བྱས། ད་ལྟ་ཅིག་ད་ལྟའི་གི་འཚོ་ཐབས། Living style ཅིག་འཚོ་ཐབས་འདི་འདྲས་དེ་མུ་མཐུད་ནས་ཅིག་མི་རབས་ནས་མི་རབས་ལ་ཡང་འདི་འདྲས་བྱས་བྱས་འཚོ་བ་སྐྱེལ་སྟངས་འདི་འདྲས་ཅིག་ཐོག་ནས་མུ་མཐུད་ནས་འགྲོ་ཐུབ་ཅིག་ད་གང་ལྟར་ད་ལྟའི་གི་ཀམ་ཕོར་ཟེར་མ་རེད། ད་ཅིག་མི་ཚེ་ མི་ཚེའི་བདེ་སྐྱིད་འདྲ་བོ་དེ་ཁྱེད་རང་ཚོར་མི་རབས་ནས་མི་རབས་ལ་ཡ་ལོངས་སྤྱོད་རྒྱུ་ཡོད་པ་བྱེད་ཀྱི་ཡིན་ཟེར་དེ་འདྲའི་ཁས་ཆེན་པོ་ལེན། འུར་ཆེན་པོ་བརྒྱབ། དེ་སྐད་ཆ་ཆེན་པོ་བཤད་འདྲ་བྱས། ད་ནང་བཞིན་གྱི་མི་མང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་འོ་ད་དེ་འདྲ་ཅིག་གི་གང་ལྟར་དེ་ད་ལྟའི་གི་འཚོ་ཐབས་འདི་འདྲ་ཅིག་གི་ཐོག་ནས་ཨ་ནི་མི་རབས་ནས་མི་རབས་ལ་ཕར་ག་རེ་ཞུ་རེད། འདུ་འབྲལ་བྱེད་ཅིག་འགྲོ་ཡ་ཡིན་བསམ་པ་རེད། དེ་འདྲ་ཅིག་ཁོ་ཚོའི་གི་བློ་གཏད་ཡིད་ཆེས་རེད། དེ་འདྲ་ཅིག་བཅོལ། དེ་འདྲ་བྱས་ཡོང་དུས་ཨ་ནི་མཚམས་མཚམས་ཅིག་རྒྱལ་ཁབ་དེ་ལ་ཡ་ཕྲན་བུ་ཅིག་དཔལ་འབྱོར་གྱི་དཔེར་ན་ཅིག་མཚམས་མཚམས་ཅིག་སྣུམ་གོང་ཆེ་རུ་ཕྱིན་ས་རུ་ད་དེ་འདྲའི་གནས་ཚུལ་ཅིག་གསེར་གོང་དེ་འདྲའི་གི་གནས་ཚུལ་བྱུང་པའི་སྐབས་ལ་ཡ་ཨ་ནི་མི་མང་ཚོ་ཁོང་ཁྲོ་ལངས། ཁོང་ཁྲོ་ལངས་རོགས་ད་མ་ན་སྐད་ཆེན་མི་ད་དེ་སྐད་རྒྱབ་འཁྲུག་པ་ཤོར་འདྲ་མི་འདྲ་བྱེད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ཐོག་ལ་བྱས་པ་ཡིན་མིན་ན་གཅིག་གིས་གཅིག་མགོ་གཡོག་བསྡད་ཡོད་རེད་ད། ག་རེ་ཟེར་ན། འཚོ་ཐབས་འདི་འདྲ་ཅིག་ཐོག་ད་ལྟའི་གི་དུས་རབས་21་པའི་ནང་ལོགས་ལ་འཚོ་བ་སྐྱེལ་སྟངས་འདི་འདྲ་ཅིག་གི་ཐོག་ནས་མུ་མཐུད་ནས་ཕྱིན་པ་ཡིན་ན། ཡོང་ཡ་མེད་པ་ཅིག་ཡིན་པ་ད་ཁོ་ཚན་རིག་གི་ཐོག་ནས་བརྟག་དཔྱད་ཞིབ་འཇུག་རུ་བྱས་ནུས་ས་ཧ་གོ་བ། ང་ཚོ་འདི་འདྲའི་བྱས་བྱས་མི་ཚེ་འདི་འདི་འདྲའི་བྱས་བྱས་སྐྱེལ་ནས་ཕྱིན་པ་ཡིན་མིན་ན། འཚོ་བ་སྐྱེལ་སྟངས་འདི་འདྲའི་ཅིག་ཐོག་ནས་བྱས་ཕྱིན་པ་ཡིན་ན། ག་རེ་ཁོན་སུ་མེ་རི་ཛིམ་སོགས་འཛད་སྤྱོད་ཀྱི་རིང་ལུགས་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་འཚོ་བ་དེ་སྐྱེལ་ཕྱིན་པ་ཡིན་ན་ཡོང་ཐབས་མེད་པ་ཅིག་ག་རེ་ཟེར་ན་འཛམ་བུ་གླིང་གི་ད་གང་ལྟར་འགྲོ་བ་མིའི་ལོངས་སྤྱོད་བྱ་བརྒྱ་ཆ་99་ཟེར་ན་ཡང་འདྲ་འདུག་བརྒྱ་ཆ་ད་ཕལ་ཆེར་བརྒྱ་ཆ་100་ཐམ་པ་ཟེར་ན་འགྲིག་གི་རེད། ད་དེ་རང་བྱུང་གི་ཐོན་ཁུངས་ལ་བརྟེན་ནས་བསྡད་ཡོད་རེད། རང་བྱུང་གི་ཐོན་ཁུངས་དེ་ཚད་གཞི་ཡོད་པ་ཅན་ཞིག་རེད། ང་ཚོ་འགྲོ་བ་མིའི་གི་འདོད་རྔམ་ལ་ཚད་གཞི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་འདྲ་བའི་གསུམ་བཞི་ཡོད་པ་ཡིན་ན་ཡང་འདང་ས་མ་རེད་ཟེར་བྱས་དེ་འདྲ་གི་བའི་སྐད་རྒྱག་པ་ད་དེ་སང་། ལོ་གཅིག་གཅིག་གཅིག་ག་ལེ་ག་ལེ་རྫོགས་འགྲོ་འདུག་སྔར་ལས་ལྷག་པ་ཅིག་ང་ཚོས་བེད་སྤྱོད་ལོངས་ཞེ་པོ་ཅིག་སྤྱད་བཞག་པ་ཡིན་དུས་ག་རེ་ཡོད་པ་དེ་ཚང་མ་ལ་བསྔོག་བྱས། གདོད་མའི་མི་རིགས་ཚོས་ཀྱི་ཡོད་པ་དེ་ལ་ཡ་བ་ག་རེ་ཟེར་ཅིག་གྲོན་ཆུང་བྱས་བསྲི་ཚགས་བྱས་ཆོག་ཤེས་བྱས་དེ་འདྲ་བྱས་ནས་མི་ཚེ་སྐྱེལ་བ་རེད། ད་ལྟའི་དུས་ཚོད་ག་རེ་ཟེར་ན་གང་ཡོད་པ་དེ་ཚང་མ་ལོ་བཏོན། སྟོན་རྒྱུ་རྔོག་རྒྱུ་ག་ཚོད་ཡོད་ན་དེ་ཚང་མ་བ་སྟོན་ག་རེ་བྱས་ཚང་མ་ལོ་ད་ཚང་མ་བའི་ལོངས་སྤྱད། དེ་འདྲའི་གཅིག་གི་ཐོག་ནས་མི་ཚེ་སྐྱེལ་ཡོང་དུས་ཙང་ན་ཨ་ནི་ཡོང་ཐབས་མེད་པ་ཅིག་ཡིན་པ་ད་ཧ་གོ་བ་རེད། ཧ་གོ་ཡོད་རེད་དེ་ད་དུང་ཡིན་ནའི་ད་བས་ཅིག་ག་རེ་ཞུ་རེད། རྒྱལ་ཁབ་དབང་འཛིན་པ་དེ་ཚོ་ཡིན་པའི་སྐད་ཆ་བཤད་དུས་ཙང་ན་ད་ཁྱེད་རང་སྣང་དག་ཡོད་མ་རེད། སེམས་པ་སྐྱིད་པོ་བྱེད་སེམས་བདེ་པོ་བྱེད་དེ། དེ་ཁོ་རང་ཚོས་མི་མང་ཚོའི་བསམ་པའི་ནང་ལ་ད་དེ་ནང་བཞིན་ཡིན་བསམ་དེ་འདྲའི་གི་ཐོག་ནས་ད་གང་ལྟར་གཅིག་གཅིག་ལ་མགོ་སྐོར་གཡོག་ཟེར་ན་འདྲ་འདུག Artificial ག་རེ་ཞུ་བ་ད་ཅིག Artificial reality ཟེར་མ་རེད་པས། ད་ Artificial reality དེ་བོད་སྐད་ནང་ག་ལ་བསྒྱུར་ད། Artificial reality དེ་སྒྲོ་བཏགས་པའི་གི་དངོས་ཡོད་གནས་ཚུལ་ཟེར་མ། སྒྲོ་བཏགས་པའི་གི་དངོས་པོའི་གནས་ཚུལ་ཟེར་མ་གང་ཟེར་ད། ཀུན་རྫོབ་བདེན་པར་རེད། ད་དངོས་གནས་བྱས་ན་ཀུན་རྫོབ་བདེན་པར་རེད། ད་དེ་འདྲ་ཡིན་དུས་ཙང་ནས། བདེན་པ་ནི་ཡིན་པ་ཡང་ཀུན་རྫོབ་ཡིན་པ་ཟེར་ཅིག་གང་ཅི་ཤེས་ཡོད་རེད། ད་ཀུན་རྫོབ་བདེན་པ་ཟེར། ཀུན་རྫོབ་ནི་ཡིན་བསྡད་མཁན་བདེན་པ་ནི་ཡིན་བསྡད་མཁན་དེའི་བཟོ་འདྲ་ད་གང་ལྟར་ཀུན་རྫོབ་བདེན་པ། ད་དེ་འདྲ་ཅིག་བཟོས་བྱས་ད་དེ་གི་མགོ་སྐོར་ཞིག་འདུག་བསྡད་ཡོད་རེད། ད་དུང་ག་རེ་ཞུ་རེད། ཨོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ཁྱེད་རང་ཚོ་སེམས་ཁྲལ་མ་བྱེད་ཟེར། དཔེར་ན་སྣུམ་དེ་ཚོ་ཚང་མ་ལོ། ད་ལྟ་དེ་སྣུམ་དེ་ཚོ་ཨ་ནི་བས་རྫོགས་སོང་མ་རེད་ཟེར། ད་ཐབས་ཤེས་གཞན་དག་བེད་སྤྱད་ནས་སྣུམ་བཏོན་ནས་ཁ་ཤས་དཔེར་ན་རྒྱ་མཚོའི་ནང་གི་ནང་ལོགས་ལ་བྲག་རི་ཆེན་པོ་དེ་ཡོད་པས་དེ་ཚོའི་ནང་སྣུམ་ཡོད་པ་བྱས། དེ་ཚོའི་གི་སྣུམ་དེ་ཚོ་ང་ཚོ་ཐབས་ཤེས་གཞན་དག་བེད་སྤྱོད་བཏང་ནས་ཨ་ནི་བས་སྣུམ་བཏོན་གི་ཡིན་ཟེར་བ། ད་དེ་འདྲ་ད་མི་ཚོས་ད་ཁ་ད་དེ་འདྲ་བྱས་ཡིན་དུས་ཙང་ནས། ད་མདོར་ན་ཞེད་སྣང་ཚ་བོ་རེད། ད་དེ་འདྲའི་ཅིག་གི་ཐོག་ནས་ཀུན་རྫོབ་བདེན་པ་ཟེར་ན་འདྲ་འདུག་དངོས་ཡོད་གནས་ཚུལ་རྫུན་མ་འདྲ་དེ་འདྲའི་ཅིག་ལ་ཡང་གི་མགོ་སྐོར་བྱས་བསྡད་ཡོད་པ་རེད། 所以，对于一个国家来讲，对于一个国家的总统来讲，总理来讲，他们在最初他们在投票选举的时候，他们都会说他会做这个做那个，然后会让这个他所提议的这些事宜，造福百姓，造福后代，让这个幸福可以世代的传下去，后代都可以享受到。然后就这样大张旗鼓、大声宣扬的跟民众们发誓。然而民众们呢，也真的相信了他，然后就跟着他一起在那边大声嚷嚷。所以呢，比方说像现在有的时候，最初在投票的时候，两方面都会在这那边大声的宣扬。但是当一旦一个国家的油费、油价上涨的时候，哦，人们又开始跑到街头上去抗议说，哦，油价太贵了，哦，怎么怎么，政府怎么无能，国家怎么怎么样无能，然后就这样去讲，然后就这样彼此的欺骗，然后度日。在这个21世纪，在这个21世纪的如此的这个生活方式呢，像这种的贪心、这种贪念、这种的欺骗方式呢，完全可以毁掉了一个社会，完全可以毁掉一个国家，也完全可以毁掉一个地球。毕竟这个地球的资产，是像这个资源是有限的，然而我们人类的贪心却是无限的。要以这个有限的资源来满足我们无限的贪心的话，那是永远也不可能的。所以呢，这个世界末日也会慢慢的会逼近。也有人说，哦，现在一切的矿产都应该开发，哦，不能储备，哦，他们不懂得储备，然后说只要看到了，只要一经发现就大力开采，就这样完全不顾后代，完全不顾未来，也完全不顾自然，大自然的环境，所以就乱世的开采。这样的话，永远也不会有好的结果。当然不会有好结果，他们也自己也心里很清楚，但是他们还是会自欺欺人的跟别人讲，哦，这没关系，哦，这一定什么东西都会找到的，矿产会找到的，石油也会找到的。所以在这种一种假设的这个设立的这种假象的状态之上迷惑于世界。就像我们所讲的，用佛教术语来讲的话，像这种世俗谛一样。哦，当然，有时候我们也称这个世俗谛为真实的世俗谛，然而我们却会迷惑在其中。哦，就会说，哦，这些都你都不用担心，油是不会用完的，矿是采不完的，它是用之不尽的。所以，即便是在陆地上的这些矿产，我们都开发掉了，但是在海中我们还可以找寻得到。所以也就这样一直的欺骗下去，我觉得这非常的可怕，非常的危险。所以，我们如果还在这种世俗谛之中迷惑的话，那将是永远也一发不可收拾了。 ཨོ་ད་དེ་རིང་ཡིན་ས་ནས་འདི་འདྲའི་ཐོག་ནས་ད་གང་ལྟར་ཁྱེད་རང་ག་རེ་ད་སྔོན་མ་ནས་ཅིག་ཐེངས་གཅིག་ལབ་ཚར། ད་ཡང་འགའ་ཅིག་ལབ་ནས་ཁྱོད་ཁྱོད་ཁྱད་པར་གང་མི་འདུག་འདི་དཀའ་ལས་འདི་དཀའ་ལས་ཁག་པོ་བཟོས་བཟོས་གཉིས་ད་དེ་ཡང་འགའ་ཅིག་ལབ་བཞག་ན། དཔེར་ན་ལྡི་ལི་ལ་ཡ་མོ་ཊ་མང་པོ་ཡོད་པ་འདི་ཁྱེད་རང་ཤེས་ཀྱི་ཡོད་ཀྱི་རེད། མོ་ཊ་མི་ལིང་ལྔ་ནས་བྱོས་རེད། བོད་པའི་མི་མི་ལིང་དྲུག་ནས་བྱས་ཡོད་སྐད་ཆ་རེད། བོད་པའི་མི་རེ་རེ་ལ་མོ་ཊ་སྤྲད་བཞག་འདི་ཚོར་བ་བྱས། ད་གང་ལྟར་མི་ལིང་དྲུག་ཟེར་ཡ་དེ་བོད་པའི་མི་མི་ལིང་དྲུག་ཟེར་ཡ་དེ་ཏན་ཏན་ཅིག་མི་འདུག་ད་དྲུག་མ་ཟིན་ཙམ་མི་ལིང་ལྔ་དང་། ད་གྲངས་ཆུང་ཁ་ཤས་ཤིག་དེ་འདྲ་ཞིག་ཡོད་པའི་བཟོ་ཞིག་འདུག་མ་གཏོགས་ཆ་ཚང་རུ་ཞིག་མེད་པའི་བཟོ་ཞིག་འདུག་གང་ལྟར་དེ་འདྲ་བྱས་ནས་ད་གང་ལྟར་འཛམ་བུ་གླིང་གི་བོད་རིགས་ཚང་མ་བསྡོམས་ན་ཟེར་བ་རེད་ད། མ་གཏོགས་བོད་ལ་ཡོད་མཁན་བོད་པ་གཅིག་པོ་བསྡོམས་ན་མི་ལིང་དྲུག་ཟིན་མ་རེད། མི་ལིང་ལྔ་ཙམ་མ་གཏོགས་ཞེ་དྲག་ཡོད་མ་རེད། ད་གང་ལྟར་དེ་འདྲ་བྱས་ནས། ཨོ་དེ་ནས་མོ་ཊ་མང་རུ་འགྲོ་བ་རེད། མོ་ཊ་མང་རུ་འགྲོ་དུས་ཙང་མོ་ཊ་དང་པོ་ཉོ་དུས་ཙང་ནས་མི་སྒེར་སོ་སོའི་གི་བདག་དབང་བྱས་ནས་ཉོ་དགོས་པ་རེད། ཉོ་མ་ཉོ་ཟེར་ཡ་དེ་སོ་སོས་ཐག་བཅད་ནས། ཡིན་པ་ཡིན་ན་ཡང་ད་སང་ཉིན་མོ་ཊ་འགྲོ་དགོས་བྱུང་ན། མི་ཐམས་ཅད་འགྲོ་སའི་རྒྱལ་ཁམས་ཐམས་ཅད་འགྲོ་སའི་ལམ་ཁ་འདི་གང་འགྲོ་དགོས་རེད་མ་གཏོགས་ཅིག་མི་སྒེར་སོ་སོར་ལམ་ཁ་རེ་ཡོད་མ་རེད། འདི་ནས་ཡིན་དུས་ཙང་ནས་ད་རྒྱལ་ཁམས་ཐམས་ཅད་འགྲོ་སའི་ལམ་ཁ་འདི་གང་འགྲོ་ཡོང་དུས་ཨ་ནི་གཅིག་གིས་གཅིག་ཉོས་གཅིག་གིས་གཅིག་ཉོས་དུས་ཙང་ཨ་ནི་ཚང་མ་ལོ་དེ་འགག་ནས་འགྲོ་ཐུབ་རེད། དེ་ནས་ཡིན་དུས་ཙང་ནས་མི་སྒེར་སོ་སོའི་གི་གདམ་ང་དེ་སྤྱི་ཚོགས་དེ་གི་གདམ་ང་། སྤྱི་ཚོགས་དེ་གི་ག་རེ་ཟེར་ཆོ་ཡིས་གདམ་ང་རུ་ཅིག་ཆགས་འགྲོ། དེ་རིང་མི་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་མོ་ཊ་ཉོ་དུས་ཙང་ག་རེ་བྱས་ནས་ཉོ་དགོས་རེད། ག་རེ་བྱས་ནས་མོ་ཊ་མང་པོ་དེ་བཞག་རེད། རྒྱུ་མཚན་ཞེ་དྲག་ཡོད་མ་རེད་ད་ཁ་ཤས། ག་རེ་ཟེར་ན་ད་སོ་སོའི་གི་གྲོང་པ་ཁྱིམ་མཚེས་འདི་གི་མོ་ཊ་ཞིག་ཉོས་པ་ཡིན་ཙང་ངས་ཅིག་ཉོས་བཞག་གོ། ད་དེ་འདྲས་ཟེར་སོང་ད་ག་འདྲ་ད། དེང་སང་ག་རེ་སྟབས་བདེ་པོ་དང་ལས་སླ་པོ་དང་། དེ་ནས་ག་རེ་ཟེར་དེ་འགྲན་བསྡུར་དང་ད་དེ་འདྲས་ཀྱི་ཐོག་ནས་རྒྱུ་མཚན་ཅིག་ཧོབ་སྟེ་བལྟས་ན་རྒྱུ་མཚན་ཡོད་བསྡད་པའི་བཟོ་འདྲ། དངོས་གནས་བྱས་ན་རྒྱུ་མཚན་ཞེ་དྲག་མེད་བསྡད་མཁན་སོགས་ད་དེ་འདྲས་ཀྱི་ཐོག་ནས་གང་ལྟར་མང་པོ་ཞིག་འདུག་ག་རེ་ཞུ་བས་ཉོ་བསྡད་ཡོད་རེད། དེ་ཚོ་དེའི་དཀའ་ལས་ཁག་པོ་ཆགས། ད་དེང་སང་མོ་ཊ་འགྲོ་ཡ་ལ་དཀའ་ལས་ཁག་པོ་ཆགས། མོ་ཊ་འགྲོ་ཡ་ལ་མི་མགྱོགས་ས་རེད་བསམ་སོང་། ཨ་ནི་མོ་ཊ་འགྲོ་ས་དེ་ད་དུང་པའི་ལམ་ཁ་ཟམ་པ་རུ་མང་པོ་བཟོ་བསྡད་འདུག་ད་ཅི་ཟམ་པ་གཅིག་བརྒྱབ། དེའི་གླགས་མ་འཁེལ་ཟམ་པ་གཉིས་བརྒྱབ། ད་པ་ཟམ་པ་ག་རེ་ཐོག་ས་ཟམ་པ་20་ཙམ་བརྒྱབ་བཞག་ན་རྗེས་མ་གླགས་འཁེལ་ས་མ་རེད་བསམ་སོང་། ད་དེ་འདྲའི་གནས་ཚུལ་རུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ས་ནས། ད་འདི་ཀོ་ང་རང་ཚོ་སེམས་འདོད་པའི་དབང་དུ་ཕྱིན་ཟེར་ན་འདྲ་འདུག་ཀོན་སུ་མེ་རི་ཛིམ་དེ་གི་གང་ལྟར་རི་ཛལ་ཟེར་མ་རེད་པས། གྲུབ་འབྲས་ཟེར་ན་འདྲ་འདུག་ཁོའི་འབྲས་བུ་རུ་ཅིག་རེད། མཛེས་དཔྱོད་རིང་ལུགས་བྱས་པའི་འབྲས་བུ་རུ་ཅིག་རེད། དེ་ཡིན་དུས་ཙང་ནས་འབྲས་བུ་དེ་ལ་བལྟས་པ་ཡིན་ན་ཨ་ནི་ང་ཚོ་ཞེད་སྣང་ཚ་བོ་རུ་ཅིག་བསམ་བློ་ནན་ཏན་བཏང་དགོས་ཡ་རུ་ཅིག་དེ་འདྲ་རུ་ཆགས་བསྡད་ཡོད་རེད། 所以呢，之前也讲过，那么再讲一次也无妨。在新德里的话，有很多的这个车辆，所以大家都应该知道，据说有500万部车。所以像藏人的话，藏人全部都加起来也只有600多万，那么好像可以给每个藏人都发一辆车了。所以呢，所谓的西藏有600万藏人，可能是大约600万，不到600万吧，500多万左右。也就是说，将全球所有的藏人都加起来，并不是只仅限于境内的藏人。所以再回到这个车辆的话题，所以买车的时候，最初我们买车决定权是在自己，我们可以决定自己要不要买车。但当你买了车以后，你在开车的时候，这个决定权就不在你了，所以你也只能在堵在这个公路上，只能怨天尤人的在一旁，待在车棚里面。因为这个路是所有人的路，所以大家也都可以买车。这个个人的选择呢，最终还是得看这个社会的选择，要依靠社会的选择，我们靠社会的选择，我们才能对自己的这个有一个主权，主导权。所以呢，当问及这个人，你为什么要买车呢？有的人就会讲，哦，邻居买了嘛，那我就要买啊。或者说是，哦，比较节约，或者有的人说为了攀比。哦，乍一看这些都非常有道理，但是其实没有任何的意义。有时候觉得真的在路上走的时候，就算是步行也比坐车还要快呢。虽然人类想要更加的便捷，建了很多的立交桥，哦，我想的话，就算再建20层立交桥的话，之后都可能都没有用处了。所以呢，一旦被这些贪心所控制的话，物质社会的这个成果就会太过危险。所以我觉得我们一定要谨慎的面对这些物质，应该好好的去思维一下。 ཨོ། ད་དེ་ཡིན་དུས་ཙང་ད་དེ་འདྲའི་གནད་དོན་དུ་ཆགས་བསྡད་ཡོད་པ་ཡིན་དུས། ད་དེ་གནད་དོན་དེ་ག་ཅིག་ག་རེ་རེད། དེ་ལ་ཡང་ང་ཚོའི་གི་གནས་ཚུལ་ད་ཨིན་ཕོར་མེ་ཤིན་ཟེར་མ་རེད་པས། ད་སྔོན་མ་ཡིན་ན་གནས་ཚུལ་ཧ་མ་གོ་ཡིན་ཙང་དེ་གི་ཐོག་ནས་ཧ་གོ་ག་རེ་རེད། ཧ་གོ་དོན་རྟོགས་མ་བྱུང་བ་ཡིན་ཙང་དེ་འདྲའི་གི་ཐོག་ནས་ཨ་ནི་ནོར་འཁྲུལ་བྱུང་བ་རེད་ཟེར་ཡ་ཅིག་སྐད་ཆ་བཤད་ཡོད་རེད། དེང་སང་འཛམ་བུ་གླིང་ཐོག་ལ་ཧ་གོ་དོན་རྟོགས་མ་བྱུང་ཟེར་ཞེ་དྲག་བཤད་མེད། ད་ཅིག་སོ་སོས་ག་རེ་རེད། དོ་སྣང་བྱེད་ཐུབ་ན་གནས་ཚུལ་ག་པར་ཡིན་ནའི་གནས་ཚུལ་མང་དྲགས་མེད་ན་མ་གཏོགས་ཅིག་ཉུང་དྲགས་ཡོད། དྲ་རྒྱ་དེ་ཚོའི་ནང་ལོགས་ལ་ཡང་གནས་ཚུལ་ཚང་མ་འདྲ་མིན་ཚང་མ་ལོ་སོ་སོའི་གི་འཚོལ་ཞིབ་བྱས་ཡོད་དེ། འདི་འདྲའི་ཐོག་ནས་གནས་ཚུལ་ག་རེ་ཞུ་རེད། ད་ཨིན་ཕོར་མེ་ཤིན་ཟེར་བ་རེད། གནས་ཚུལ་གྱི་ག་རེ་ཞུ་རེད་པ། གནས་ཚུལ་གནས་སྟངས་རུ་ག་རེ་ཆགས་ཡོད་དེ་མ་ཤེས་པ་དང་མ་གོ་བའི་ཐོག་ནས་འདི་དཀའ་ངལ་ཆགས་ས་ཡོད་མ་རེད། དཔེར་ན་ང་ཚོ་ཐ་མག་འཐེན་ཡག་དེ། ཐ་མག་སྐོར་ལ་དེ་ནི་དཔེ་ཅིག་སྐྱོན་ཡོད་པའི་མང་པོ་བཤད། ལོ་མང་པོ་ཕྱིན་པ་རེད། གཞན་ད་གཞན་ཕར་བཞག་ན་ཐ་མག་སྒམ་ཁོ་རང་སྒང་ལ་ཡ་ཨ་ནི། དེ་ནི་ཐ་མག་འདི་འཐུང་ན་དེ་ནི་དཔེ་ཁྱོད་རང་ཉེན་ཁ་བཟོ་གི་རེད་ཟེར་བ་བྲིས་ཡོད་རེད། ཐ་མག་འདི་འཐུང་ན་འདི་འདྲ་ཆགས་འགྲོ་གི་རེད། དཔེ་འདྲ་ཆགས་འགྲོ་གི་རེད་ཟེར། ཁ་ཤས་མཚམས་མཚམས་ཁ་ཤས་པར་རྒྱག་ཡོད་རེད། འདི་འཐེན་ན་འདི་འདྲ་ཆགས་འགྲོ་གི་རེད། ཐ་མག་ཁོ་རང་སྒང་ལ། ཡིན་ན་ཡང་ད་ཁོ་འཐེན་ཤོག་མུ་མཐུད་ནས། ད་དེ་ག་རེ་ཟེར་ན་གནས་ཚུལ་འདི་མ་ཤེས་པ་མ་གོ་མ་རྟོགས་པའི་ད་ལ་ལེ་ལན་ད་རུ་བཞག་མེད་འདུག་ཅིག་ད་ག་རེ་བྱས་པ་རེད་ཟེར་ན། གཙོ་བོ་དེ་སོ་སོའི་གི་རྩ་བའི་ཀུན་སློང་ཟེར་ན་འདྲ་འདུག་རྩ་བའི་གི་འདུན་པ། ཀུན་སློང་བྱེད་ཕྱོགས། ད་དེ་ལ་ཡང་འགྱུར་བ་མ་ཐེབས་པ་ཡིན་དུས་ཙང་ནས་གནས་ཚུལ་ག་ཚོད་ཡོད་ནའི་ཕན་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ཀྱི་ཀུན་སློང་ལ་འགྱུར་བ་གཏོང་ཡ། རྩ་བའི་ང་ཚོའི་གི་ཅིག་བསམ་བློ་གཏོང་སྟངས་ལ་ཡང་འགྱུར་བ་གཏོང་ཡ། ད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཨ་ནི་ཅིག་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ཟེར་དུས་ཚང་མ་ལོ་ད་བློ་ལྡོག་རྣམ་བཞི། སྤྱི་བཏང་བློ་ལྡོག་རྣམ་བཞི་དེའི་ནང་ནས་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ཟེར་དུས་ཚང་མ་ལོ་ཨ་ནི་ཅིག་སོ་སོའི་གི་གཞི་རྩའི་གི་བསམ་བློ་གཏོང་ཕྱོགས་དང་ལྟ་སྟངས་ལ་ཡང་འགྱུར་བ་གཏོང་ཡ་དེ་ད་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བསམ། 所以呢，这个事态已经非常的严重了。那么，但现在我们可以接收到很多的讯息。像以前的话，我们不知道，无法马上就得到这些讯息，我们可以说我不知道，也可以说不知者不怪。然后，但是现在呢，讯息这么的发达，讯息这么的飞速，只要地球上发生任何事，马上就可以知道了，并且可以在网络上找到各种的讯息。这些讯息都在给我们警示，但是如果我们不再从心底做一个改变的话，那么再多的讯息也没有任何的利益。比方说，我们抽烟，在抽烟的时候，大家都知道哦，抽烟有害身体健康啊。当然也有很多的这些书上或者是网上和到处地方，我们都知道抽烟是有害健康的，都讲的说，而且你在买烟的时候，烟盒上也有在说明说吸烟有害健康，而且还会附上图片，会附上那些抽烟以后你会得什么肺癌之类的，像这种病，然后会拍照，但是呢，还是要抽，还是会继续抽。这并非是不知道讯息，已经不能再找这个借口了，说我不知道，因为他毕竟知道他会成为这样，但是他却不改变自己的心态，有再多的信息也没有任何的作用。如果不改变自心的话，那么外在的再怎么改变都没有利益，所以改变自心才是关键。所以要依靠转心四思惟、暇满难得、因果不虚、轮回过患，这些死亡无常，以这些死亡的无常的方式来看待这个世界，来看待这个事态的话，我觉得非常的重要。 ད་དུས་རབས་21པའི་སྐོར་མང་པོ་ཞིག་མ་བཤད་དེ་ཆོག་མིན་ན། ད་དེ་ནས་མི་རྟག་པའི་སྐོར་བཤད་དུས་ཙང་ད་མི་རྟག་པའི་སྐོར་དེ་ལ་ཡང་ཁ་སང་ཞུས་པ་ནང་བཞིན་རེད། སྔོན་བྱོན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱིས་ཀྱང་མི་རྟག་པའི་ཐུགས་རྒྱུད་བསྐུལ་ནས་ཚེ་འདི་བློས་བཏང་སྒྲུབ་པ་ལ་སྙིང་པོར་མཛད་ནས་དོན་གཉིས་མཐར་ཕྱིན་པ་རྐྱང་རྐྱང་རེད། 那么就不再多讲这个21世纪了，还是回到主题，讲无常吧。讲到无常，就像昨天我所讲过的，就往昔的这些高僧大德都是在将无常永记于自己的心里，然后依靠无常精进的修持，最后圆满佛教和众生自他二利的事业。 བཀའ་གདམས་སྐུ་མཆེད་གསུམ། བཀའ་གདམས་སྐུ་མཆེད་གསུམ་ད་གསུངས་པའི་ནང་ནས་ལོང་མེད་ཐུགས་ལ་འཁྲུངས་པའི་པོ་ཏོ་བ། པོ་ཏོ་བ་དེ་ད་མི་རྟག་པའི་ཉམས་ལེན་ཞེ་པོ་ཅིག་ཡོད་དེ་འདི་འདྲ་ཅིག་གིས་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་ཆགས་བསྡད་ཡོད་རེད། སྐུ་མཆེད་གསུམ་ཟེར་དུས་ཙང་ད་འདི་སྤུན་ཀྱག་ཡིན་མིན་སྐད་ཆ་མ་ད། སྤུན་ཀྱག་ཅག་ཡང་འདི་ཡིན་ན་ད་གོ། 所以噶当三兄，也就是噶当派的三位祖师，当然这里三兄并不是在讲兄弟关系，而是讲三位祖师之中的，所讲的就是在这三位祖师之中，波多瓦在无常之中修为是最高的。 པོ་ཏོ་བའི་གི་དགོངས་ཆོས་ཟེར་ད་དགོང་དག་ཆོས་གསུངས་པའི་སྐབས་ལ་ཡང་། དགོང་དག་ཆོས་གསུངས་ནས་ཆོས་གསུངས་ཚར་བའི་རྗེས་ལ་ཡང་ད། དོ་དགོང་དགོང་དག་མ་ཤི་བ་ཡིན་ན། ཨ་ནི་སང་ཉིན་ཆོས་བྱེད་ཆོག་གི་རེད། ད་ཡིན་ནའི་དོ་དགོང་དགོང་དག་ག་འདྲ་ཆགས་འགྲོ་ཨང་ཟེར་ནས་འདི་འདྲའི་བྱས་ནས། ག་རེ་ཟེར་ད་ཅིག་གསུང་དགོས་པ་རེད། 那么格西波多瓦他在傍晚开示讲法的时候，他总会说：“哦，如果今晚不死的话，那明天就可以修法。但今晚又会怎么样呢？”这又是一个疑问。 མི་གཅིག་གིས་པོ་ཏོ་བ་ལ་ཡ་ཁང་པའི་ནང་གི་ཅིག་ཀ་བ་འདྲ་ཀྱོག་ཀྱོག་ཆགས་འདུག་ཟེར་བ། ཀ་བ་ཀྱོག་ཀྱོག་ཆགས་འདུག་བྱས་ཙང་ཀ་བ་དེ་བརྗེ་དགོས་ས་རེད་ཞུས་པ་རེད། ད་ང་ཚོས་ཁོ་བརྗེ་མི་ཚར། ཁོས་ང་ཚོ་བརྗེད་ཡོང་ཡ་ཉེན་ཁ་རེད། ང་ཚོས་ཁོ་བརྗེད་རྒྱུའི་ཚབ་ལ་ཁོས་ང་ཚོ་བརྗེད་ཡོང་ཡ་ཉེན་ཁ་ཡོད་རེད། ད་གང་ལྟར་དེ་འདྲ་ཡིན་དུས་ཙང་ནས་ང་ཚོས་ཁོ་མ་བརྗེད་གོང་ནས་ཁོས་ང་ཚོ་བརྗེད་འགྲོ་ཡ་ཉེན་ཁ་ཡོད་རེད། ད་གང་ལྟར་ཁོ་ཚོ་བརྗེད་མ་རྒྱག་གོང་ནས་ང་ཚོ་ཤི་འགྲོ་ཡ་ཉེན་ཁ་ཡོད་རེད་དེ་འདྲ་གསུངས། དེ་འདྲ་ཡིན་དུས་ཙང་དེ་འདྲའི་ཞག་པོ་གཅིག་ཙམ་ཡང་བཞུགས་ལོང་མེད་པ། དགོངས་ནས་ཨ་ནི་འཆི་བ་མི་རྟག་པ་ཐུགས་རྒྱུད་ལ་འཁྲུངས་པའི་སྒོ་ནས་ཆོས་བཞིན་འདུལ་བ་བཞིན་སྟོན་པའི་བསྟན་པ་ནི་གསལ་བར་མཛད་པ་དེ་འདྲ་ཅིག་བྱུང་བ་ཡིན་པ་རེད། མི་གཅིག་གིས་ཀ་བ་དེ་ཀྱོག་ཀྱོག་ཆགས་དུས་ཟེར་བ། ད་དེ་རིང་འདི་ཀ་བ་དེ་བརྗེ་དགོས་ས་རེད། འདི་ཉེན་དེ་ཀྱོག་ཀྱོག་ཆགས་དུས་ད་ཉེན་ཁ་ཡོད་རེད་བ། 那么有一次，有一个人就问这个格西波多瓦说：“哦，在这个房子的这个柱头有一些斜掉，有些歪了，所以可能需要换一下这个柱头了。”然后波多瓦就说：“哦，我们还没来得及换柱头，可能这个柱头就把我们给换了。所以呢，在还没有这个维修这个柱头的时候，我们可能就已经无常了。”所以格西波多瓦总是一夜也不懈怠。 No, no. Someone said to him, "We need to change the pillar." Then he answered. 刚刚法王讲的就是说，哦，有人问格西波多瓦要换掉这个柱头，然后格西波多瓦说，就回给他说，在我们还没来得及换这个柱头的时候， No, no. It's before we change the pillar. Pillar will change with us. It's kind of this thing. Pillar will change us. That means before we change the pillar, we will die before change. 也就是说， It's difficult thing. 也就是说，当我们在还没来得及换柱头的时候，可能柱头就换我们了。这个意思就是说，在我们还没有开始维修这个柱头的时候，可能我们就无常就会死掉了。然后格西波多瓦就是这样一夜也不懈怠的，就这样静静的努力的去实修，最终成为我们的这个佛教的指路明灯。 དེ་ནི་ཁ་རག་སྒོམ་ཆུང་ཟེར། དེ་ནི་ཅིག་གི་གྲུབ་ཐོབ་ཆེན་པོ་བྱུང་བ་ཡིན་པ་རེད། བོད་གངས་ཅན་ལྗོངས་ལ་ཡང་གཙུག་གི་རྒྱན་གཅིག་དང་རྣ་བའི་རྒྱན་གཉིས་ཡོད། གཙུག་གི་རྒྱན་དུ་གྱུར་པ་གཅིག་དང་རྣ་བའི་རྒྱན་གཉིས་ཡོད། རྣ་བའི་རྒྱན་གཉིས་ཀྱི་ནང་ནས་གཅིག་དེ་ཁ་རག་སྒོམ་ཆུང་ཡིན། གཅིག་དེ་རྗེ་བཙུན་མི་ལ་རས་པ་ཡིན། དེ་འདྲ་གསུང་གི་ཡོད་རེད། བྱས་ཙང་དེ་འདྲའི་གི་ད་གྲུབ་ཐོབ་ཆེན་པོ་བྱུང་བ་ཡིན་པ་རེད། 那么有一位非常大的成就者叫卡拉冈琼，然后在藏地有一句说法，就是有一位顶檐， One crown and 有一位顶檐和两位耳饰，就是耳朵的这个装饰，这只是一个比喻。也就是说，在这个两个耳饰之中，其中一个是米拉日巴，另一位就是这个大成就者卡拉冈琼。 ཁ་རག་སྒོམ་ཆུང་དེ་ལོ་མ། leaf། ལོ་མ་ཅུང་ཟད་ཅིག་ལ་ཡང་བརྟེན་ནས་འཚོ་བ་ལོ་མ་ཅུང་ཟད་ཅིག་ལ་བརྟེན་ནས་ཡུན་རིང་པོའི་བར་དུ་སྒྲུབ་པ་ཉམས་ལེན་མཛད་ནས་བཞུགས་པ་རེད། leaf། 所以呢，卡拉贡区它就是以仅有的一点树叶， Able, he did able རེད། ད་འགྲིག་གོ་ད་ཅི་ 啊，应该可以了。就是说仅有的一点叶子而长期的闭关苦修。 ད་ཉི་མ་གཅིག་ལ་ཡ་ཇ་བཙོང་མཁན་ཅིག་སླེབས་རེད། ཇ་བཙོང་མཁན་ཅིག་སླེབས་ནས་ཨ་ནི་ཁ་རག་སྒོམ་ཆུང་ལ་དད་པ་སྐྱེས་ནས་ཇ་བག་ཆུང་ཟེར། ཇ་བག་ཆུང་ཟེར་དུས་ད་ནི་ཇ་གྲུ་བཞི་ཅིག་ཡོད་རེད། ད་གྲུ་བཞི་ཅིག་ཇ་ལེ་ལེ་གྲུ་བཞི་དེ་འདྲ་ཅིག་ཕུལ་ནས་ཕུལ་བ་རེད། ཕུལ་དུས་ཙང་ཨོ་ད་དེ་ཞོག་ཞོག་གསུངས། བྲག་གི་ད་ཁོ་རང་དེ་ཁོ་རང་ཕུལ་རེད་པ། དེ་འདི་ག་དེ leave it there ལབ་དུས་ཙང་ནི་ཨ་ནི་བྲག་གི་རྩ་དེ་ལ་ཡ་ཨ་ནི་ཁོས་བཞག་བཞག་རེད། ཇ་བག་ཆུང་དེ། 所以有一天，有一个卖茶的人看到这个卡拉冈琼的时候，哦，他就升起了无比的信心，然后他就供养了一块茶砖，也就是一小块茶块，然后卡拉冈琼就跟他讲，哦，就放在那里吧，然后他就将这个茶砖放在这个岩石旁，就是岩洞旁。Basically, okay. ད་དེ་ནས་ལོ་གསུམ་ཧྲིལ་པོ་སོང་བའི་རྗེས་ལ་ཡང་དེ་ནས་ཡང་ཇ་བཙོང་མཁན་དེ་ཡང་བསྐྱར་དེ་ཇ་བག་ཆུང་དེ་ལས་ཆེ་ཅིག་ཁུར་ནས་ཁ་རག་སྒོམ་ཆུང་ལ་ཡང་འབུལ་ག་ཕྱིན་པ་རེད། འབུལ་ག་འགྲོ་དུས་སྔོན་མ་ཕུལ་བཞག་པའི་ཇ་དེ་ཐལ་ལ་ཆུ་བི་བི་གའི་བཞག་ཤོག་རེད། ཁ་སང་སྔོན་མ་བཞག་ས་དེ་ལས་སྔོན་མ་ལོ་གསུམ་སྔོན་ལ་བཞག་ས་དེ་ག་རང་བཞག་ཤོག་རེད། 所以3年以后，这个卖茶人又去想要去供养这个卡拉公主，然后他带了一个更大的一个茶砖跑去供养。但是当他拿着这个大茶砖的时候，却看到自己之前所供养的那个茶砖还在那里灰蒙蒙的放在原地。 དེ་ནས་ཁོས་ཇ་བཙོང་མཁན་དེ་ཨ་ད་འདི་ཇ་འདི་བསྐོལ་ནས་ཇ་མི་གསོལ་བ་དེ་ག་རེ་ཡིན་ཞུས་པ་རེད། ཨོ་ད་ནམ་འཆི་ཆ་མེད་པ་ད་ཁ་རག་སྒོམ་ཆུང་གི་ནམ་འཆི་ཆ་མེད་པ་ཡིན་དུས་ཙང་དེ་གི་བྲེལ་བ་གི། དེ་ནས་ངས་ཁོ་བསྐོལ་ཡོང་དུས་ཁོས་ང་བསྐོལ་ཡོང་ཧ་མ་གོ་ཧ་གོ་མི་འདུག་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ངས་ཁོ་བསྐོལ་ཡོང་དུས་ཁོས་ང་བསྐོལ་ཡོང་ཧ་གོ་མི་འདུག་དེ་འདྲ་ཡིན་ཙང་ངས་དེ་འདྲའི་བསམ་བློ་བཏང་ནས་ངས་དེ་འདྲ་ཅིག་བསམ་བློ་བཏང་ནས་ཨ་ནི་མ་བསྐོལ་བར་ལུས་སུ་འདུག་དེ་ནས་ད་ཁྱོད་རང་གིས་སྔོན་མ་ཕུལ་བཞག་པའི་ཇ་དེ་དང་ད་ལྟ་ཁྱོད་རང་ཕུལ་བཞག་པའི་ཇ་གཉིས་ཀ་མར་ཁྱེར་ལོག་སོང་། 所以这个人卖茶人就问你为什么不喝呢？我已经都供养你了。然后卡拉公主就讲，哦，死亡是无定的，我忙碌于这个死亡不定的修持，我都不知道究竟是这个茶会熬我，还是我会熬这个茶，所以我都没有机会去熬茶，更不要谈喝茶了。因此呢，你以前供养的那个茶砖和现在供养的这个茶砖，还是你自己拿回去吧。 ད་ནང་བཞིན་གྱི་རྣལ་འབྱོར་འབྲུག་པ་ཀུན་ལེགས་ཀྱི་ལོ་རྒྱུས་ཅིག་ཡོད་རེད། འབྲུག་པ་ཀུན་ལེགས་དེ་ཐེངས་གཅིག་ལ་ཡང་གཙང་པ་སྡེ་སྲིད་ཀྱི་སྐད་དང་གཙང་པ་སྡེ་སྲིད་ཟེར་ཡ་དེ་སྐབས་དེ་དུས་ཙང་ནས་བོད་ཀྱི་དབུས་གཙང་གི་རྒྱལ་པོ་རེད། དབུས་གཙང་གི་རྒྱལ་པོ། གཙང་པ་སྡེ་སྲིད་སྐད་དང་ཕྱིན་པ་ཡིན། 所以，然后又有另外一个故事，就是说大成就者竹巴古列，竹巴贡列，他有一次受到这个藏巴德斯的这个邀请。藏巴德斯就是以前卫藏的国王。 ད་གཙང་པ་སྡེ་སྲིད་བྱས་ནས། ད་འདི་སྒྲུང་འདི་ཆ་ཚང་བཤད་ཐུབ། ད་གང་ལྟར་ཡང་གཙང་པ་སྡེ་སྲིད་དེ་འབྲུག་པ་ཀུན་ལེགས་ལ་ཡང་དད་པ་སྐྱེས་ནས། དད་པ་སྐྱེས་ནས་ད་ཁྱེད་དངོས་གནས་གྲུབ་ཐོབ་ཅིག་རེད་འདུག་བྱས་ཙང་དེ་རིང་ཁྱེད་རང་པས་ག་རེ་ངེད་ཀྱི་མཛོད་ཁང་ནང་ལོགས་སི་ཊོ་རེ་ཇི་ནང་དེ་ཚོ་ནང་ཕེབས་ནས་ཁྱེད་རང་ལ་ག་རེ་ཐུགས་ལ་མཉེས་པ་ཅིག་འདུག་ད་དེ་ཁྱེད་རང་གིས་བསྣམས་ནས་བཞེས་འགྲོ་རོགས་གྱིས་ཞུས་པ་རེད། དེ་རིང་ད་ཁོས་མང་པོ་ཕྱིན་པ་ཡིན། མཛོད་ཁང་དེ་ནས་མཛོད་ཁང་ཁ་ཤས་ནང་དར་གོས་ཆེན་རྐྱང་རྐྱང་རེད། མཛོད་ཁང་ཁ་ཤས་ནང་གསེར་དང་དངུལ་རྐྱང་། མཛོད་ཁང་ཁ་ཤས་ནང་མུ་ཏིག་དང་རིན་པོ་ཆེ་ལ་སོགས་པ་ད་མང་པོ་འདུག་ད་འདི་ཅིག་སྒམ་གཅིག་གི་ནང་ལོགས་ལ། ད་ནི། དེ་ནི་བྱུ་རུ་དང་གཟི་དང་དེ་འདྲའི་མང་པོ་ཡོད་དེ་འདྲ་འདུག་དེ་ནི་ཁོ་རང་གི་འཁྱོག་ཚད་ཅིག་དེ་ནི་མགོ་ལ་གོན་པ་ཡིན་ས། ལུས་ལ་གོན་པ་ཡིན། ཁོ་རང་འཁྱོག་ཚད་ཟེར་དུས་ཙང་ཁོ་རང་གི་ད་མང་པོ་མ་ཅིག་ཁོ་རང་གོན་ཐུབ་ཀྱི་མ་རེད་བ། ཁོ་རང་གི་གཟུགས་པོའི་གི་འདི་ག་རེ་ཟེར་ད་ཝེ་ཊི་ཁོ་རང་གི་ག་རེ་ཟེར་བཀྱག་ཐུབ་པ་འདྲ་པོ་ཅིག་དེ་འདྲ་ཅིག་མགོ་ལ་གོན་བཞག་ཡིན། 所以呢，藏巴德斯这个卫藏的国王，他看到竹巴贡列的时候，他对他升起了非常大的信心。他就跟竹巴贡列讲：“哦，你是一位成就者，所以在我的储藏室里面，你需要什么你都可以拿走。”所以，然后他们就一同跑到了这个国王的宝藏库吧。然后在这个宝藏库里面，他看到很多的绸缎，看到很多的黄金，看到很多的白银，看到很多的珍珠和玛瑙以及天珠，所以应有尽有。然后竹巴格列就尽自己的所能，将自己能负荷得重、能拿得起的东西全部都佩戴在身上。 ད་གོང་གི་དེ་མགོ་ལ་གོན་ད་རྫིག་པོ་འདྲ་བྱས་ཉམས་བཏང་ནས་ཡར་འགྲོ་མར་འགྲོ་དེ་བྱས་དེ་ད་ནི་གཞས་ཅིག་འཁྲབ་ཡོད་སོ་ཞབས་བྲོ་འདྲ་པོ་འཁྲབ་དེ་ཐ་མ་རེ་དུས་ཙ་ནས་ཨ་ནི་གོང་གི་ད་གི་གོན་བསྡད་པ་ཚང་མ་ལ་དེ་ཕར་སྤྲད་རེད། གཙང་པ་རྒྱལ་པོ་ལ། གཙང་པ་རྒྱལ་པོར་ཕར་སྤྲད། ཕར་སྤྲད་དུས་ཙང་ནས་གཙང་པ་རྒྱལ་པོ་ད་དེ་ད་རེས་དེ་དངོས་གནས་བཞེས་རོགས་གྱིས། ད་ངས་ཕུལ་བཞེས་ཡིན། ཁྱེད་ཡིན་གཅིག་མིན་གཅིག་བཞེས་རོགས་གྱིས་ཞུས་པ་རེད། ཞུས་དུས་ཙང་ནས་ཨ་ནི་འབྲུག་པ་ཀུན་ལེགས་ད་རེ་ཞིག་ནི་ངས་གོན་པ་ཡིན། ད་གནས་སྐབས་ཅིག་ལ་ནི་གོན་པ་ཡིན། ད་ད་དུང་ནི་ཁྱོད་རང་གིས་གོན་ཡག་ཡོད་མ་རེད། དེ་ནས་ཡིན་དུས་ཙང་ནས་དེ་ནས་ད་འགྲིག་སོང་ཟེར། ད་བདག་པོ་དེ་ཁྱོད་རང་ཁོ་རང་ཡིན་པའི་སྐད་ཆ་རེད་བ། ཡིན་ན་ཡང་ད་རེ་ཞིག་ནི་ངས་གོན་པ་ཡིན། ད་དུང་ཁྱོད་རང་ལ་གོན་དབང་ཡོད་མ་རེད། དེ་ནས་ཡིན་དུས་ཙང་ནས་ད་འགྲིག་སོང་ཟེར་བྱས་ཁོང་མ་བཞེས་པས། 所有竹巴古来就能戴在头上的戴在头上，能穿在身上的穿在衣上，能挂的全部都挂上，然后他就在那大摇大摆的来回走动，还跳了一段舞呢。然后之后他就把这些东西都还给了藏巴国王，也就是卫藏的这个国王。然后他就，但是藏巴国王就说，卫藏的国王就说，哦，你一定要拿，这我都已经供养给你，你一定要拿。但竹巴古来却说，哦，我已经穿戴了这些一阵子了，所以已经足够了。就算你是这些东西的主人，你也没有办法可以将它们永远的佩戴，所以你也只是一阵子，我也只是一阵子，所以你还是拿回去吧。 Okay, okay, no problem. ད་དེ་རིང་དུས་ཙང་ནས། འོ་ད་དེ་འདྲས་ཀྱི་ཐོག་ནས་ད་དེ་ཚེ་གཙང་པ་ལོ་ཅིག་འཆི་བ་མི་རྟག་པ་ཐུགས་རྒྱུད་ལ་འཁྲུངས་པའི་རྟགས་འདྲ་བོ་དེ་ཡིན་པ་རེད། ད་ཡིན་པས་ན་ང་རང་ཚོར་ཡང་ཆ་མཚོན་པ་ཡིན་མིན་ན། དཔེར་ན་ཅིག་དུག་ལོག་ཅིག་གྱོན་པ་ཡིན་ན་ཡང་གོས་ཅིག་གྱོན་པ་ཡིན་ན་ཡང་གྱོན་རྒྱུ་ཡོད་པ་ཙམ་མི་འགྲིག་པ་དེ་དུག་ལོག་དེ་ཡག་ག་རུ་དེ་འདྲས་ཅིག་གོན་དགོས་པ། ཟས་ཡིན་ན་ཟ་རྒྱུ་ཡོད་པས་མི་ཆོག་པ་ཟས་ཞིམ་པ་བྲོ་བ་ཆེ་བ་དེ་འདྲས་སུ་ཟ་དགོས་པ། སྐོམ་འཐུང་རྒྱུ་ཡོད་པས་ཀྱང་མི་ཆོག་པ། དེ་ནས་ཅིག་ད་གང་ལྟར་ཁོ་ག་རེ་ཇ་ལ་སོགས་པ་རིན་ཐང་ཅན་ཞིག་དགོས་པ། ནོར་འཕྲལ་དུ་གནས་སྐབས་temporary ནོར་ལ་གནས་སྐབས་ནོར་ལ་སྤྱོད་རྒྱུ་ཡོད་པས་མི་ཆོག་པ། མི་རབས་ནས་མི་རབས། ད་དེ་འདྲས་ག་རེ་ཞུ་ཅིག་མི་རབས་ནས་མི་རབས་ལ་ཅིག་སོ་སོའི་གི་སློབ་མ་དང་ད་ནི་སོ་སོའི་མི་རྒྱུད་ལ་བཞག་རྒྱུ་ཡོད་པ་ཅིག་དགོས་པ། ད་ནང་བཞིན་གྱི་ལས་ཀ་བྱས་པས་ཀྱང་མི་ཆོག་པ། ག་རེ་ཞུ་ད། ད་མ་རེད། ད་དེ་འདྲ་ཡིན་དུས་ཙང་ད། འཆི་བ་མི་རྟག་ཆོས་ཀྱི་ཉམས་ལེན་དེ་ཚོ་ལ་ཡིན་མིན་ན། བྱས་ཀྱང་བཏུབ་ལ་མ་བྱས་ཀྱང་བཏུབ་པ་ཟེར་མ་རེད། བྱས་ཀྱང་ཆོག་ལ་མ་བྱས་པ་ཆོག་པ་འདྲ་པོ་བྱས་ནས། བྱས་ན་འགྲིག་འདུག་མ་བྱས་ན་འགྲིག་འདུག་བསམ་པ་འདྲ་པོ་ཞིག་དེ་འདྲ་ཡིན་དུས་ཙང་ནས། དེ་འདྲའི་གཅིག་གི་ཐོག་ནས། ཆོས་སྒྲུབ་ཡག་ཅིག་ཡོད་མ་རེད། སྒྲུབ་སྟངས་ཅིག་ཡོད་མ་རེད། བློ་ཕུགས་དེ་ཁོ་རང་འཇིག་རྟེན་ཚེ་འདི་ལ་ཡང་གཏད་དེ་ཡོད་པ་ཡིན་དུས་ཙང་ནས། དེ་འདྲ་ཅིག་གི་དེ་ནི་བློ་ཕུགས་ག་རེ་ཟེར་ཚེ་འདི་པ་ལ་གཏད་པ་གི་གང་ཟག་ཅིག་གིས་ཆོས་སྒྲུབ་སྟངས་ཅིག་ཡོད་མ་རེད། 所以呢，这些大德们都是在为我们展现这个死亡无常的这个征兆。然而我们呢，我们却是永远的在一种不满足的状态之中待着。只要是不是说穿衣服，只要是衣服就行了，它要非常的好看。吃饭的话，不是说能吃就行了，还要非常的美味。喝的东西呢，不是说能喝就可以了，而要非常的可口。而且像茶这些的话，还要很多高品质的这些茶，或要陈年的这些茶，要陈年的酒这些。像财物的话，并不是说只是自己现在，所以像财物的话，并不是说自己足够就可以了，还要延续下去，还要留给自己的弟子，留给自己的后代。做事呢，也永远的都不满足。然而对于这些世间的法，永远都不满足。对于修法来讲的话，总是觉得可修亦可不修，这些修不修法都无所谓了。所以我就觉得，像这种人的话，没有这样的修持法，这种人也不配去修持这些佛法。对于一个心向着此生的人来讲的话，他是永远也不可能成就佛法的。 རྨི་ལམ་ཅིག་བཏང་ན་ཡང་ཚེ་འདི་པའི་རྨི་ལམ་རྐྱང་རྐྱང་བཏང་བསྡད་ཡ་རེད། ཉི་མ་ཉིན་གང་ཅིག་ཚོགས་པར་ཚོགས་འདོན་པར་འདོན་དུས་ཙང་དགོང་དག་དེ་རྨི་ལམ་ནང་ཞེ་དྲག་བཏང་མི་འདུག་ད་ཉི་མ་གཅིག་གཅིག་ལ་ཡ་དུ་བ་ཅིག་ཚེ་འདི་པའི་གི་བྱ་བ་རུ་སྐར་མ་ཁ་ཤས་ཅིག་ན་དེ་འགྲུབ་ཡོད་ན་ད་དེ་ཁོ་རྨི་ལམ་ནང་བཏང་ནས། ད་དེ་ཡང་ག་རེ་རེད་ཟེར་ན་རྟགས་དེ་ག་རེ་ཟེར་ན། སོ་སོའི་གི་བློ་གཏད་ཡིད་ཆེས་ཟེར་ན་འདྲ་འདུག་བློ་ཕུགས་དེ་ཚེ་འདི་པ་ལ་བཅོལ་ཡོད་པ་ཡིན་དུས་ཙང་ནས་རྨི་ལམ་ནང་ལས་རྨི་ལམ་ཚུན་ཆད་ན་དེ་རྨི་ལམ་ནང་བཏང་ནས་དེ་དུ་བ་ཅིག་འགྲོ་བསྡད་མཁན་ཅིག་ལས་ཀ་ལས་བསྡད་མཁན་ཡར་རྒྱུག་མར་རྒྱུག་བྱས་བསྡད་མཁན་དེ་འདྲ་ཅིག་རྨི་ལམ་བཏང་ཡོང་། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ག་རེ་ཞུ་བའི་ཅིག་གནང་ངེས་འདུག་ཞུ། 所以呢，即便是做梦，也都梦到的都是跟今生有关的一些事情。不管是白天怎样念经、怎样修法，但是晚上就是不做这样的梦。而白天做了一些少许的几分钟的今生的一些事情，顺利的话，晚上老是做，循环的做这样的梦，这样就，这些梦就在给你表达，哦，在表达你现在都是在贪恋着今生，梦在警告你，你一直都想着今生，你没有想着来世，你也没有想着修法。 ད་དེ་ནས། ད་དེ་ནས་ག་རེ་ཡོད་རེད་ཟེར་ན། ཡ། དེ་ནས་དམ་པ་གོང་མ་རྣམས་ཀྱིས་དེ་ཁྲིད་གསུང་ནང་ལ་ག་རེ་རེད་ཟེར་ན། ང་ཚོ་ཅིག་ང་ཚོ་ལུས་ངག་གི་བྱ་བ་ཅི་དང་ཅི་སྐད་ཆ་བཤད་པ་ཡིན་ན་ཡང་འདྲ། ལུས་ཀྱི་བྱ་བ་བྱས་པ། ལུས་ཀྱི་ཅིག་ག་རེ་ཞུ་འགྲོ་འདུག་ལ་སོགས་པའི་སྤྱོད་ལམ། ངག་གི་སྨྲ་བརྗོད་ལ་སོགས་པའི་གི་ད་སྤྱོད་ལམ། ད་ག་ནང་བཞིན་གྱི་ཡིད་ཀྱི་རྣམ་རྟོག་གི་འགྱུ་བ་ཚུན་ཆད་ད་ལུས་ངག་ཡིད་གསུམ་གྱི་བྱ་བ་ཅི་དང་ཅི་བྱེད་པ་ཡིན་ན་ཡང་དེ་ལ་ཚེ་འདིའི་གི་ཅི་ནུས་པའི་འདི་སྣང་གི་འཇིག་རྟེན་ཆོས་བརྒྱད་དང་འབྲལ་དུ་མེད་བརྟག་དགོས་པ་རེད། སྐེ་རགས་ཅིག་བཅིངས་ནས་ཐ་ན་སྐེ་རགས་ཅིག་བཅིངས་ནས་འདིར་ག་རེ་ཞུ་བ་དེ་འཇིག་རྟེན་ཆོས་བརྒྱད་དང་འབྲལ་དུ་མེད་བརྟག་ད་ནི་པགས་ཅིག་ཟེར་ནས་དེ་འཇིག་རྟེན་ཆོས་བརྒྱད་དང་འབྲལ་དུ་མེད་བརྟག་རེད་དེ་འདྲ་གསུངས། ད་ངས་ངོ་མ་དེ་དྲན་མྱོང་། ད་དེ་ཚོ་ཕ་སེ་སུ་ཟེར། ངས་ནི་ཁོ་ར་ཆོས་ཅིག་ཉམས་ལེན་བྱེད་ཀྱི་ཡོད་པའི་སྐད་ཆ་རེད། ད་གཞན་དག་ཕར་བཞག་དེ་ཚོ་འགྲོ་འདུག་གི་སྤྱོད་ལམ་ཐ་མལ་པ་དེ་ཚོ་ཕར་བཞག་དངོས་གནས་དེ་ད་ཆོས་བྱས་ཡིན་ཟེར་ནས་ད་གང་ལྟར་ཁོ་ར་མིང་དེ་ལ་ཆོས་བྱས་པ་ཡིན་ཟེར་ནས་ད་འདོན་པ་འདྲ་པོ་འདོན་ཁ་འདོན་དགེ་སྦྱོར་བྱེད་དེ་ཁོ་རང་དེ་ནི་ཆོས་འགྲོ་མི་འགྲོ་ཐེ་ཚོམ་རེ་ཟ་དེ་ཡོད་རེད། པགས་ཟ་རྒྱུ་དེ་ཚོ་ཆོས་རེད་མེད་པ་བསམ་གཏོང་རྒྱུ་ཕ་སེ་སུ་ཟེར། དེ་ནས་ཡིན་དུས་ས་ནས་ད་ང་ཚོས་ད་ཐ་ན་ད་པགས་ཟ་ད་སྐེ་རགས་བཅིངས་ཡག་དེ་ཚོ་འཇིག་རྟེན་ཆོས་བརྒྱད་དང་འབྲེལ་ན་འབྲེལ་མ་འབྲེལ་ན་མ་འབྲེལ་ད་རྒན་ལ་ཕར་གཡུག་བཞག་ཟེར། དེ་ལས་ཕར་ཆོས་བྱས། ང་ཚོ་དཔེར་ན་ཅིག་མཉམ་དུ་ཆོས་ག་རེ་རེད། ཆོས་གསུང་ཆོས་ཉན་པའི་ཆེད་དུ་མཉམ་དུ་འཛོམས་པའམ། ཡང་ན་དམ་པའི་ཆོས་ཀྱི་བགྲོ་གླེང་བྱེད་པའི་ཆེད་དུ་མཉམ་དུ་འཛོམས་པའམ། ཡང་ན་ཅིག་ག་རེ་རེད་ཅིག་འདོན་པ་འདོན་ཡག་ཚོགས་ཆོས་ར་དེ་འདྲའི་གི་ཆེད་དུ་མཉམ་དུ་འཛོམས་པ། དེ་འདྲའི་གི་སྐབས་ལ་ཡང་ང་ཚོ་ཆོས་དང་ཨེ་མཐུན་མི་མཐུན་བལྟ་དགོས་རེད། ག་རེ་ཟེར་ང་ཚོ་དེ་ཆོས་བྱེད་ཀྱི་ཡོད་མིང་དེ་ཆོས་བྱེད་ཀྱི་ཡོད་ཟེར་བ། དངོས་མིང་མིང་དེ་ཆོས་བྱེད་ཀྱི་ཡོད་ཟེར་བའི་མིང་བཏགས་ཚར་བ་ཡིན་དུས་ཙང་ནས་དེ་ཆོས་དེ་ཨེ་མཐུན་མི་མཐུན་བལྟ་དགོས་རེད་མ་གཏོགས་པའི་མིང་ཆོས་བྱས་པ་ཡིན་བཏགས་བཞག་པ་དེ་ཁོ་རང་འཇིག་རྟེན་ཆོས་བརྒྱད་ཆོས་མ་ཡིན་ཆགས་སོང་ན་ང་ཚོ་མི་ཚེ་འཕྲོ་བརླག་དུས་ཚོད་འཕྲོ་བརླག་རེད། ད་གཞན་དག་དེ་ཚོ་པགས་ཟ་དེ་ཚོ་དེའི་སྐབས་ད་ཏོག་ཙམ་ཅིག་གུ་ཡངས་འདྲ་པོ་བྱས་ན་ད་ཁོ་འཇིག་རྟེན་ཆོས་བརྒྱད་འདྲ་འདྲ་བཅུག་བཞག་ན། ད་བཅུག་དགོས་མི་འདུག་ཁོ་རང་རེད་འགྲོ་གི་རེད། ད་ཨོ་ཊོ་མེ་ཊིག་རེད་འགྲོ་གི་རེད། ད་དེ་ཡིན་ན་ཡང་ད་གང་ལྟར་དེའི་སྐབས་ལ་ཡ་ཨ་ནི་ཅིག་ད་ཅིག་བྱས་ན་ད་ཅིག་ག་རེ་ཞུ་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་ན་ཡང་ད་ཨོ་ཙི་ཟེར་མ་རེད། ཨོ་ཙི། ཞེ་དྲག་ཞེ་དྲག It's fine. Not a big problem ཟེར་མ་ད big problem དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་བསམ་གཏོང་བ་དེ་གལ་ཆེན་པོ་ཡིན་ས་རེད། 所以呢，在传承祖师们的引导文之中，有说像这个身行和言语，也就是言行的这个行为，以及心、身、口、意的言行举止以及念头，这些我们随时都要观待，看这些是不是和世间的八风有所联系、有所关系。即便是在只是系自己的腰带、系皮带也好，或者是仅是吃糌粑，或者是吃饭团也好，看这些做这些事情的时候，自己是不是被八风所沾染。但是我觉得，别说这些一般的言行举止了，就连有的时候我们冠上的这个修法的这个名称的时候，我们有没有结合法去修，都是一个很大的疑问，更别提在系腰带或者是持糌粑的时候有没有脱离世间八风了。我们先不提吃糌粑或系腰带有没有脱离世间八风，还是来想一想，在现今我们在听法的时候，我们大家在聚集此地的时候，我们在念经的时候，我们在辩经的时候，我们既然聚集在一起，然后取了一个非常响当当的一个名称，叫什么什么法会，哦，什么什么课程的时候，在这个时候，我们一定要做一个名副其实的一个法会，哦，并不是说取一个好听的名字就做一些世间法，这样的话才真正是有大问题了。否则平时吃饭，或者是穿衣，这个时候有没有远离八风的话，我觉得还好，不是大问题。如果说是冠以修法的这个名称而去做世间事的话，而沾染着世间八风的话，那才是真正的大问题呢。 ད་མདོར་ན་འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ། ད་ཁོ་ག་རེ་ཞུ་བས་ཆོས་བརྒྱད་ལ་དཀར་ནག་ཁྲ་གསུམ་ཡོད་རེད་ཅིག་ཟེར་འདུག་ཨ། འཇིག་རྟེན་ཆོས་བརྒྱད་ལ་དཀར་པོ་གཅིག་དང་ནག་པོ་གཅིག་དང་ཁྲ་ཁྲ་གཅིག་གསུམ་ཡོད་རེད། འཇིག་རྟེན་ཆོས་བརྒྱད་དཀར་པོ་དེ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡོད་རེད་མདོག་ཅིག་བཤད། ད་ནག་པོ་དེ་སྤང་དགོས་རེད་ཅིག་ཟེར་འདུག་ཨ། ཁྲ་ཁྲ་ད་གང་ཞིག་ད་གང་ལྟར་འཇིག་རྟེན་ཆོས་བརྒྱད་ཟེར་དུས་ཙང་ནས་ཅིག་རང་ཉིད་བསྟོད་པ་ལ་དགའ་བ་དང་སྨད་པ་ལ་མི་དགའ་བ་ལ་སོགས་པ་ད་དེ་འདྲ་བཤད། སྤྱིར་བཏང་གི་བསྟོད་སྨད་ལ་དགའ་མ་དགའ་ཙམ་ཞིག་ཏུ་འགྲིག་ཡོད་ན་མེད་ན། སྐབས་འདི་ལ་ཡ་ཨེག་སི་ཊི་རིམ་ཟེར་མ་རེད་པས། ཧ་ཅང་ཞན་བྱས་ནས། ད་མདོར་ན་ངའི་ནམ་རྒྱུན་ག་རེ་རེད་ག་འདྲ་མཐོང་གི་ཡོད་རེད་ཟེར་ན། དམུས་ལོང་ནང་བཞིན། དམུས་ལོང་མིག་མེད་པ་ནང་བཞིན་མིག་མེད་པའི་རྩལ་པོ་ཆེ་ཟེར་མ་རེད། མིག་མེད་པའི་གི་ག་རེ་ཟེར་སྦོག་སེང་ཞོན་མཁན་ནང་བཞིན་འདྲ་ཅིག་ད་མིག་མེད་མཁན་སྦོག་སེང་ཞོན་མཁན་ཡིན་པ་ཤུགས་ནི་ཆེན་པོ་ཡོད་དེ་མིག་ཡོད་མ་རེད་ད། དེ་ནས་དུས་ཙང་ད་ཁོས་ག་པར་ཞོན་ཧ་གོ་ཡ་ཡོད་མ་རེད། དེ་ནང་བཞིན། ང་ཚོས་ཀྱི་བླང་དོར་གྱི་གནས་དེ་གནད་འགག་དེ་མ་མཐོང་བ་བྱས་འདི་ག་ཅིག་ག་རེ་ཞུ་རེད་ཅིག་ག་རེ་ཞུ་རེད། ཞེན་པ་ཁོ་ནའི་དབང་། ཞེན་པའམ་འདོད་པ་ཁོ་ནའི་གི་དབང་དུ་ཕར་བཏང་བཞག་པ་མ་གཏོགས་པའི་གི་དེ་ལ་ཡང་ཅིག་ལེགས་ཉེས་ཀྱི་བརྟག་དཔྱད་འདྲ་པོ་བྱས་ནས། འདི་ལེགས་འདུག་འདི་ཉེས་འདུག་བསམ་པ་རུ་དེ་འདྲའི་གི་ལེགས་ཉེས་ཀྱི་བརྟག་དཔྱད་གང་ཡང་མ་བྱས་པ་བྱས་མིག་བཙུམ་ནས་ཨ་ནི་མུར་རྫོག་ཞུས་བསྡད་པ་ནང་བཞིན། ད་དེ་འདྲ་ཅིག་གི་ག་རེ་ཞུ་ཆགས་བསྡད་འདུག་ད་དེ་འདྲ་ཡིན་དུས་ཙང་ནས་ད་དེའི་སྣང་ཚུལ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེའི་སྣང་ཚུལ་དེ་ཨ་ནི་ཞེ་དྲག་ཚ་པོ་ཞེ་དྲག་འདུག་དཔེར་ན། ང་རང་ཚོ་དེ་ག་རེ་ཟེར་དེ། ཊི་ཝི་དེ་འདྲའི་ནང་ལོགས་ཁྱབ་བསྒྲགས་བཏང་དུས་ཙང་སྔོན་མ་སྦག་སྦག་དེ་འདྲ་ཅིག་ཁྱབ་བསྒྲགས་བཏང་གི་འདུག་ངས་སྔོན་མ་སྦག་སྦག་དེ་འདྲ་ཁྱབ་བསྒྲགས་བཏང་ངས་མཐོང་མྱོང་། སྦག་སྦག་ཁྱབ་བསྒྲགས་བཏང་དུས་ཙང་ག་རེ་བྱེད་ཀྱི་འདུག་ཟེར་ན། མི་གཅིག་སྦག་སྦག་ཅིག་ཞོན་བྱས་དུག་ལོག་ནག་པོ་ཞིག་གྱོན། མིག་ཤེལ་ནག་པོ་ཅིག་སན་གི་ལཱ་སི། ཉི་མའི་མིག་ཤེལ་དེ་ནག་པོ་ཞིག་སྤྲད་བྱས། དེ་ནས་ཅིག་སླེབས་ཡོང་དུས་ཕི་ནས་ཚུར་ནམ་མཁའ་ནས་འཕུར་ནས་ཉམས་དང་ལེན། ཧོབ་དེ་མཐོང་དུས་ཙང་ནས་ད་ཅིག་གང་སོང་རེད། ད་དེ་སྦག་སྦག་ནམ་མཁའ་འཕུར་གྱི་མེད་ང་ཚོ་ཧ་གོ་རེད། ད་དེ་ཉམས་དང་དེ་རྩེད་མོ་རྩེ་ཡ་སོང་། ད་ཡིན་མིན་དེ་ཐེངས་མང་པོ་ལྟ་ཚར་དུས་ཙང་ནས་ཨོ་ད་སོ་སོ་ཡིན་ན་དེ་དབྱིངས་འདྲ་པོ་ཞུགས་ནས་ང་སྦག་སྦག་འདི་འདྲ་ཞོན། དུག་ལོག་ནག་པོ་ཞིག་གྱོན། མིག་ཤེལ་ནག་པོ་གྱོན། འདི་འདྲ་བྱས་ནས་ཅིག་ཉམས་བཏང་ནས། ག་རེ་ཟེར་བ་ཅིག་འུར་སྒྲ་འདི་འདྲ་གྲགས་ནས་ཅིག་འགྲོ་ན་འགྲོ་རྒྱུ་བྱུང་ན་བསམ་བསམ་ཅིག་སོ་སོ་དེ་དབྱིངས་འཕར། ད་དེ་ནས་ད་དེ་དེ་དུས་ཙང་ནས་མིག་ལོང་འགྲོ་ད། མིག་ལོང་ནས། དང་པོ། ཁོ་དངོས་གནས་ཚུལ་བདེན་པ་མ་ཡིན་པ་ཅིག་ཧ་གོ་གི་གོ་གི་ལ། དེ་ནས་ཞེན་པའི་དབང་གིས་སོ་སོ་དེ་ལ་བའི་དབྱིངས་ཞུགས་ཟེར་ན་འདྲ་དེ་འདྲ་ཆགས། འོ་ད་དེ་འདྲའི་བཟོ་འདྲ་ཅིག་ང་ཚོ་དེ་ཅིག་ག་རེ་ཞུ་རེད་ད་ཅིག་ག་རེ་ཞེན་པ་མཁྲེགས་པོ་ཟེར་ན་འདྲ་འདུག་ད་ནི་ཞེན་པ་བརྟན་པོ། ཚེ་འདི་ལ་ཡ་ཞེན་པ་མཁྲེགས་པོ་ཞེན་པ་བརྟན་པོ་རུ་འདི་འདྲ་ཞིག་ཡོད་བསྡད་པ་ཡིན་དུས་ཙང་ནས་དེའི་གི་དབང་ལ་ཕྱིན་ནས་ད་གང་ལྟར་འདི་འདྲའི་གི་ལེགས་ཉེས་ཀྱི་རྣམ་དཔྱོད་ཀྱི་ཐོག་ནས་ཅིག་ལེགས་ཉེས་རྩ་ནས་དབྱེ་བ་མ་ཕྱེ་དེ་འདྲ་ཡོང་གི་འདུག་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་གནད་འགག་རུ་གཙོ་བོ་དེ་འདྲ་རུ་ཅིག་མེད་འགྲོ་བསམ་བསམ་རུ་ཅིག་དེ་འདྲ་རུ་ཞིག་འདུག་གཞན་དག་ད་མི་ཚེ་ང་རེད་ཡ། ངས་དེ་ཅི་ལབ་ཤག 所以呢，总之在讲到这个世间八风的时候，我们会说世间八风有白、黑、花三种世间八风。当然，这个白的这个世间八风，据说是在住于一到十地的菩萨也会具有。那么我们所要断除的是这个黑的这个世间八风。啊，不管怎么样，总之呢，我觉得对于外在的这些一切的话，如果盲目跟从的话，就像一个盲人的拳击手。哦，虽然这个拳击手他的手很有力，但是他眼睛却看不见，所以他不知道该将他的拳挥往何处，该击往何处。所以我觉得我们也像这个盲人拳击手一样，不懂得取舍，而放任于自己的心念，不去审视自己，就像闭上眼睛胡乱的挥拳一样。我觉得这是非常可怕的。比方说，我们在电视上，我以前在电视上有见过像这个摩托车的广告，像这个摩托车的广告，看上去哦，非常的潇洒，像一个人，一个黑衣人，戴上这个太阳镜，然后酷酷的骑着摩托车，然后飞驰过来。乍一看，我们都知道摩托车是不能飞的，但是看了很多次，就会被这个摩托车的广告所影响，自己也想骑上这样的一个这么棒的一个摩托车，然后穿上这么帅的黑衣，然后戴上一个很酷的太阳眼镜，然后非常潇洒的、非常拉轰的，去这样骑摩托车的话，我们就会，这个时候我们就是真的这个盲目了。所以呢，就像之前的这个，我们就会被它所影响，被这个不真实的这些所吸引，同时被它影响。因此，这就是因为我们对此生的贪念太过于出众，而不懂得取舍。所以，我觉得我们应该好好的思维，不应该如此。